སྦྱོར་ལམ་དེ། བློ་གི་རིགས་ག་གི་ཡིན་མིན་རྩད་གཅོད་བཏང་པའི་སྐབས་རེད། ཨ་ནི་དྲི་བ་བཏང་དུས། སྦྱོར་ལམ་ཁོ་རང་བློ་གི་རིགས་དེ་ག་རེ་རེད། ཚད་མ་རེད་དང་ཚད་མིན་རེད། ཨ་ནི་དེ་འདྲ་ཅིག་དྲི་བ་བཏང་དུས། མཁས་པ་ཁ་ཅིག་གིས་ལབ་དུས། སྦྱོར་ལམ་དེ་སྤྱིར་ཚད་མ། དེའི་ནང་ནས་མངོན་སུམ། མངོན་སུམ་ནང་ནས་རྣལ་འབྱོར་མངོན་སུམ་ཡིན་ཟེར་གྱི་ཡོད་རེད། དེ་ལ་སྐྱོན་བརྗོད་བྱེད་དུས། དེ་ཁྱེད་རང་སྦྱོར་ལམ་དེ་རྣལ་འབྱོར་མངོན་སུམ་ཡིན་ལབ་བཞག་པ་དེ། མིང་བཏགས་བཞག་པ་ཙམ་ཡིན་ན་ནི་རྩོད་པ་རྒྱག་ཡ་གང་ཡང་མི་འདུག་ཨ་ནི་སྦྱོར་ལམ་དེ་ངོ་མ་རྣལ་འབྱོར་མངོན་སུམ་ཡིན་ན། དེ་ནི་སྦྱོར་ལམ་མ་རེད། མཐོང་ལམ་ཆགས་འགྲོ་གི་རེད། ཕར་ཐལ་འགྱུར་བཏང་པ་རེད། དེ་ནི་ཁོས་ལན་སྤྲད་པ་རེད། དེ་འདྲ་གི་མ་རེད་ཟེར་གྱི་རེད། ད་དེ་ད་ལྟ་དེ་གལ་ཏེ་མཐོང་ལམ་གྱིས་ཆོས་དབྱིངས་ཀུན་ཏུ་འགྲོ་བ་མཐའ་དག་མངོན་སུམ་ཡིན་ལ། སྦྱོར་ལམ་ཉི་ཚེ་བ་ཡིན་ནོ་ཟེར་ཏེ་ལན་སྤྲད་པ་འདྲ་གི་མ་རེད་ཟེར་གྱི་རེད། ག་རེ་ཟེར་ན་ད་འདི་ངེད་ལ་དོན་དག་འདི་ཞུས་ན་སྦྱོར་ལམ་དང་། སྦྱོར་ལམ་ཟེར་ན། སྟོང་ཉིད་ཉུང་ཉུང་ཅིག་མངོན་སུམ་དུ་རྟོགས་པ་རེད་ཟེར་གྱི་རེད། མཐོང་ལམ་ཟེར་ན། སྟོང་ཉིད་ཡོངས་རྫོགས་མངོན་སུམ་དུ་རྟོགས་པ་རེད་ཟེར་གྱི་རེད། བྱས་ཙང་ཁོ་གཉིས་ཁྱོན་ནས་འདྲ་གི་མེད་པ་ཡིན་དུས། སྦྱོར་ལམ་དེ་མཐོང་ལམ་ཆགས་ཀྱི་མ་རེད་ཟེར་བ། ད་འདི་ལ་དེ་རེད་བ། གལ་ཏེ་མཐོང་ལམ་གྱིས་ཆོས་ཀྱི་དབྱིངས་ཀུན་ཏུ་འགྲོ་བ་མཐའ་དག་གིས་ཟེར་ན་དོན་དག་གཅིག་རེད། ཆོས་དབྱིངས་ཚང་མ་སྟོང་ཉིད་ཚང་མ་ཟེར་བ་རེད། མངོན་སུམ་ཡིན་ལ་ཟེར་ན་མངོན་སུམ་དུ་རྟོགས་པ་རེད་ཟེར། མཐོང་ལམ་དེ་མར་ཁྱེར་འོང་ནས། གལ་ཏེ་ཆོས་ཀྱི་དབྱིངས་ཀུན་ཏུ་འགྲོ་བ་མཐའ་དག་མཐོང་ལམ་གྱི་མངོན་སུམ་ཡིན་ལ་ཟེར་འགྲེལ་བ་བརྒྱབ་ནས། འགྲེལ་བ་བརྒྱབ་སྟེ་གལ་ཏེ་ཆོས་ཀྱི་དབྱིངས་ཀུན་ཏུ་འགྲོ་བ་མཐའ་དག་མཐོང་ལམ་གྱི་མངོན་སུམ་ཡིན་ལ་ཟེར་འགྲེལ་བ་བརྒྱབ། ད་ཆོས་ཀྱི་དབྱིངས་ཀུན་ཏུ་འགྲོ་བ་མཐའ་དག་གིས་ཏེ། སྟོང་ཉིད་ཚང་མ་ཟེར་བ་རེད། སྟོང་ཉིད་ཚང་མ་མཐོང་ལམ་གྱི་མངོན་སུམ་དུ་རྟོགས་པ་ཡིན་ལ་ཟེར་བ་རེད། སྦྱོར་ལམ་ཉི་ཚེ་བ་ཡིན་ནོ་སྟེ། སྦྱོར་ལམ་གྱིས་སྟོང་ཉིད་ཉུང་ཉུང་ཅིག་མངོན་སུམ་དུ་རྟོགས་པ་ཡིན་ཟེར་བ་རེད། དེ་ཡིན་དུས་ཁྱེད་རང་གི་ཐལ་འགྱུར་མཚན་ཉིད་པ་ཡིན་ན་མཐོང་ལམ་དུ་འགྱུར་རོ་ཞེས་པའི་རྟགས་གསལ་དེ་འགྲོ་གི་མི་འདུག་ཟེར་བ་རེད། ད་ཡང་བསྐྱར་ཞུས་ན་དེ་འདི་རེད་བ། གལ་ཏེ་ཆོས་ཀྱི་དབྱིངས་ཀུན་ཏུ་འགྲོ་བ་མཐའ་དག་གིས་མཐོང་ལམ་མངོན་སུམ་ཡིན་ལ་ཟེར་དུས། ཆོས་ཀྱི་དབྱིངས་ཀུན་ཏུ་འགྲོ་བ་མཐའ་དག་གིས་ཟེར་དོན་དག་དེ། སྟོང་ཉིད་ཚང་མ་ཆོས་དབྱིངས་ཚང་མ་ཟེར་བ་རེད། ཨ་ནི། སྟོང་ཉིད་དམ་ཆོས་དབྱིངས་ཚང་མ་མངོན་སུམ་དུ་རྟོགས་མཁན་དེ་མཐོང་ལམ་རེད་ཟེར་བ་རེད། སྦྱོར་ལམ་ཉི་ཚེ་བ་ཡིན་ནོ་ཟེར་ན་སྦྱོར་ལམ་གྱིས་སྟོང་ཉིད་ཉུང་ཉུང་ཅིག་མ་གཏོགས་མངོན་སུམ་དུ་རྟོགས་ཐུབ་ཡོད་མ་རེད། བྱས་ཙང་སྟོང་ཉིད་ཉུང་ཉུང་ཅིག་མངོན་སུམ་དུ་རྟོགས་མཁན་དེ་སྦྱོར་ལམ་ཡིན་ནོ་ཟེར་བ་རེད། བྱས་ཙང་ཁྱེད་རང་གི་ཐལ་འགྱུར་དུ་འགྲོ་གི་མི་འདུག་ཟེར་བ་རེད། ད་ཡང་བསྐྱར་ཕར་ཐལ་འགྱུར་བཏང་པ་རེད། དེ་ནི་ད་གང་ལྟར་སྦྱོར་ལམ་གྱིས་སྟོང་ཉིད་མངོན་སུམ་དུ་རྟོགས་ཟེར་ན་ཁྱོད་རང་ལབ་གི་འདུག་ཟེར་བ་རེད། དེ་ནི་སྟོང་ཉིད་སྔར་མ་རྟོགས་པ་ཅིག་གསར་དུ་མངོན་སུམ་དུ་རྟོགས་པ་རེད་པས་ཟེར་བ་རེད། ད་འདི་དྲི་བ་བཏང་ཡ་དེ། དེ་ནས་ད་སྦྱོར་ལམ་གྱིས་གང་ལྟར་སྟོང་ཉིད་མངོན་སུམ་དུ་རྟོགས་ལབ་པ་རེད། ཁོས་མང་ཉུང་ཞིག་མ་གཏོགས། མཐོང་ལམ་དང་སྦྱོར་ལམ་འདྲ་གི་མ་རེད། སྟོང་ཉིད་ཚང་མ་མངོན་སུམ་དུ་རྟོགས་མཁན་ལ་མཐོང་ལམ་ཟེར་གི་རེད། སྟོང་ཉིད་ཉུང་ཉུང་ཅིག་མངོན་སུམ་རྟོགས་མཁན་ལ་མཐོང་ལམ་ཟེར་གི་རེད་ལབ། ཁོང་སྦྱོར་ལམ་ཟེར་གི་རེད་ལབ་རོ། དེ་ཡང་བསྐྱར་ཕར་ང་ཚོས་ཀྱི་འོ་ན་ཁྱེད་རང་གི་སྦྱོར་ལམ་གྱིས་གང་ལྟར་སྟོང་ཉིད་མངོན་སུམ་དུ་རྟོགས་ལབ་ཚར་སོང་། ད་སྦྱོར་ལམ་གྱིས་སྟོང་ཉིད་མངོན་སུམ་དུ་རྟོགས་ཟེར་བའི་དོན་དག་དེ། སྔར་མ་རྟོགས་པའི་ཆོས་ཉིད་མཐོང་ན་སྟེ། སྔོན་སྟོང་ཉིད་མངོན་སུམ་དུ་མ་རྟོགས་པ། ད་ལྟ་རང་སྦྱོར་ལམ་གྱི་སྐབས་སུ་སྟོང་ཉིད་མངོན་སུམ་དུ་རྟོགས་ཞེས་པའི་དོན་དག་ཡིན་ན་ཟེར་བ་རེད། དེ་ནི་སྦྱོར་ལམ་ལ་སྦྱོར་ལམ་མིན་ལབ་ནས་སྦྱོར་ལམ་དེ་མཐོང་ལམ་མིན་ག་ཚོད་ལབ་ན་ཡང་། དེ་ནི་སྦྱོར་ལམ་དེ་མཐོང་ལམ་ཆགས་འགྲོ་གི་རེད། ག་རེ་རེད་ཟེར་ན། མཐོང་ལམ་གྱི་མཚན་ཉིད་ཞུགས་ལ་ཟེར་ན་མཐོང་ལམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོངས་རྫོགས་ཚང་ཚར་བ་རེད་ཟེར་གྱི་རེད། དཔེར་ན། ལྟོ་ལྡིར་ཞབས་ཞུམ་མཆོད་སྦྱིན་གྱི་དོན་བྱེད་ནུས་པའི་ཁྱད་ཆོས་ཚང་དེ་ཡོད་ན། བུམ་པ་མ་རེད་ཟེར་ནས་ག་ཚོད་ལབ་ན་ཡང་བུམ་པ་རེད་དེ་ཡོད་རེད། དེ་ཟེར་དགོས་རེད་བ། བྱས་ཙང་འདི་དོན་དག་དེ་འདི་རེད། ད་ཁྱེད་རང་གིས་ཁོ་ག་རེ་ཟེར་ན་སྦྱོར་ལམ་དུ་ཉི་ཚེ་བ་ཡིན་ནོ་ལབ་ར། སྦྱོར་ལམ་དུ་ཉི་ཚེ་བ་ཡིན་ནོ་ཟེར་དུས། སྦྱོར་ལམ་གྱིས་སྟོང་ཉིད་ཉུང་ཉུང་ཅིག་མངོན་སུམ་དུ་རྟོགས་པ་རེད་ལབ་པ་རེད། ད་ཡིན་དུས་དྲི་བ་བཏང་དུས་ད་ཁྱེད་རང་གིས་སྦྱོར་ལམ་དེ་སྟོང་ཉིད་ཉུང་ཉུང་ཅིག་མངོན་སུམ་དུ་རྟོགས་ཟེར་ལབ་ཀྱི་འདུག་སྟེ། དེ་འདྲའི་རྟོགས་ཡ་གི་སྟོང་ཉིད་དེ་སྔར་མ་རྟོགས་པ་དེ་ནས་གསར་དུ་མངོན་སུམ་དུ་རྟོགས་པ་རེད་པས་དྲིས་པ་རེད། དེ་ཡིན་ལབ་ན། སྔར་མ་རྟོགས་པ་ཆོས་ཉིད་མཐོང་ན་སྟེ། སྔར་སྟོང་ཉིད་མངོན་སུམ་དུ་རྩ་ནས་མ་རྟོགས་པ། དེ་ནི་ད་ལྟ་སྟོང་ཉིད་མངོན་སུམ་དུ་རྟོགས་ཞེས་པའི་དོན་དག་ཡིན་ན། ད་དེ་སྦྱོར་ལམ་དེ་མཐོང་ལམ་མིན་ག་ཚོད་ལབ་ན་ཡང་མཐོང་ལམ་ཆགས་པ་རེད། ག་རེ་རེད་ཟེར་ན་མཐོང་ལམ་གྱི་མཚན་ཉིད་ཞུགས་ལ་ཟེར་ན་མཐོང་ལམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཚང་མ་ཁོ་ལ་ཚང་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཚོགས་ལམ་གྱི་མཚན་ཉིད་ཞུགས་ལ་ཟེར་ན་ཐལ་བ་རེད། སྔར་མ་རྟོགས་པའི་ཆོས་ཉིད་མཐོང་ན་ཟེར་རྟགས་རེད། འོ་ན་སྦྱོར་ལམ་ཆོས་ཅན། དེ་ནས་འོ་ད་འདི་རེད་བ། ནས་འདི་རེད། དང་པོ་དེ། འདི་མཐོང་ལམ་གྱི་མཚན་ཉིད་ཞུགས་ལ་ཟེར་འདི་རེད། སྔར་མ་རྟོགས་པའི་མཚན་ཉིད་མཐོང་ན་ཟེར་རྟགས། མཐོང་ལམ་གྱི་མཚན་ཉིད་ཞུགས་ལ་ཟེར་རྟགས་སྒྲུབ་རེད། འོ་ན་སྦྱོར་ལམ་ཆོས་ཅན། མཐོང་ལམ་ཡིན་པར་ཐལ། སྔར་མ་རྟོགས་པའི་ཆོས་ཉིད་མངོན་སུམ་དུ་མཐོང་བའི་ཕྱིར་ཟེར། རྟགས་སྒྲུབ་སྟེ། དེ་ནས་མཐོང་ལམ་གྱི་མཚན་ཉིད་ཞུགས་ལ་དེ་འདྲའི་དེ་མཐོང་ལམ་གྱི་མཚན་ཉིད་ཡིན་པའི་ཕྱིར་ཟེར་བ་རེད། མདོར་ན་དེ་རེད། བྱས་ཙང་དེ་ཡང་ན་ནི་དེ་ནས་སྦྱོར་ལམ་ཆོས་ཅན། མཐོང་ལམ་གྱི་མཚན་ཉིད་ཞུགས་ལ་སྟེ་མཐོང་ལམ་ཡིན་པར་ཐལ། ཁྱོད་ལ་ཁྱད་ཆོས་སྔར་མ་རྟོགས་པའི་ཆོས་ཉིད་མངོན་སུམ་རྟོགས་པ་ཟེར་མཁན་དེ་ཡོད་པའི་ཕྱིར་ཟེར་བ་རེད། དོན་དག་འདི་རེད། ད་གང་ལྟར། ཁོ་གིས་ད་ལྟ་དེ་སྦྱོར་ལམ་དུ་ཉི་ཚེ་བ་ཡིན་ནོ་ཟེར་དུས། སྦྱོར་ལམ་གྱིས་སྟོང་ཉིད་ཉུང་ཉུང་ཅིག་མངོན་སུམ་དུ་རྟོགས་ཀྱི་རེད་ཞེས་པ་རེད། ད་སྦྱོར་ལམ་གྱིས་སྟོང་ཉིད་ཉུང་ཉུང་ཅིག་མངོན་སུམ་རྟོགས་ཞེས་པའི་དོན་དག་དེ། སྔར་རྩ་ནས་རྟོགས་མ་ཚར་བ་ཅིག་ད་ལྟ་གསར་དུ་མངོན་སུམ་དུ་རྟོགས་ཞེས་པའི་དོན་དག་རེད་པས་ཟེར་བ་དེ་ཡིན་ན། དེ་ནི་སྦྱོར་ལམ་དེ་མཐོང་ལམ་ག་ཚོད་མ་རེད་ལབ་ན་ཡང་། མཐོང་ལམ་གྱི་མཚན་ཉིད་ཞུགས་ལ་ཟེར། མཐོང་ལམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཚང་ཚར་བ་ཡིན་དུས་མཐོང་ལམ་ཡིན་པ་རེད་ཟེར་དགོས་རེད། དེ་ནས་ཡང་ཁྱེད་རང་དེ་འདྲ་ལབ་ཀྱི་འདུག་ཟེར་དགོས་རེད། དེ་ནས་རྒྱ་ཆེ་བའི་མཐོང་ལམ་དུ་འཇོག་ན་སྟེ། སྦྱོར་ལམ་ཟེར་མཁན་དེ་ཆོས་ཉིད་སྟོང་ཉིད་ཉུང་ཉུང་ཅིག་མངོན་སུམ་དུ་རྟོགས་མཁན་རེད། མཐོང་ལམ་ཟེར་ན་སྟོང་ཉིད་ཚང་མ་རྟོགས་མཁན་ཅིག་ལ་ཟེར་གྱི་རེད་ལབ་ན། དེ་ཧ་ཅང་ཐལ་གྱི་འདུག་ཟེར་བ་རེད། རྒྱ་ཆེ་བའི་མངོན་སུམ་དུ་འཇོག་ན་སྟེ། དེ་ནས་མཐོང་ལམ་ཟེར་ན། སྟོང་ཉིད་ཡོངས་རྫོགས་རྟོགས་མཁན་ལ་ཟེར་གྱི་རེད། སྟོང་ཉིད་ཡོངས་རྫོགས་རྟོགས་ཐུབ་ན་ཁོ་ལ་མཐོང་ལམ་ཟེར་བ་རེད་ལབ་ཀྱི་ཡོད་ན། ཨ་ནི་སྒོམ་ལམ་ཀྱང་མཐོང་ལམ་དུ་གྱུར་ཟེར། འོ་ན། སྒོམ་ལམ་ཀྱང་ལམ་གསུམ་པ་སྒོམ་ལམ་ལམ་བཞི་པ་སྒོམ་ལམ་ཀྱང་ཆོས་ཅན། མཐོང་ལམ་དུ་ཐལ་ལོ་ཟེར། མཐོང་ལམ་ཡིན་པར་ཐལ། སྟོང་ཉིད་ཡོངས་རྫོགས་རྟོགས་པའི་ཕྱིར། སྟོང་ཉིད་ཆ་ཚང་རྟོགས་པའི་ཕྱིར། སྟོང་ཉིད་མ་ལུས་པར་རྟོགས་པའི་ཕྱིར་ཟེར་དགོས་རེད། བྱས་ཙང་འདི་ར་རྒྱ་ཆེ་བའི་མཐོང་ལམ་དུ་འཇོག་ན་ཁྱེད་རང་གིས་མཐོང་ལམ་དང་སྦྱོར་ལམ་གཉིས་འདྲ་གི་མེད། སྟོང་ཉིད་ཚང་མ་རྟོགས་མཁན་དེ་མཐོང་ལམ་ཡིན། སྟོང་ཉིད་ཉུང་ཉུང་རྟོགས་མཁན་དེ་སྦྱོར་ལམ་ཡིན་ལབ་ན། ཨ་ནི། དེ་རེད། དེ་ནི་སྒོམ་ལམ་ཀྱང་མཐོང་ལམ་ཆགས་འགྲོ་གི་རེད། ག་རེ་ཟེར་ན། སྟོང་ཉིད་ཚང་མ་རྟོགས་པ་རེད་ཟེར་བ་རེད། བྱས་ཙང་རྒྱ་ཆེ་བའི་མཐོང་ལམ་དུ་འཇོག་ན་སྟེ། སྟོང་ཉིད་ཚང་མ་རྟོགས་ཐུབ་པ་ཡིན་ཙང་མཐོང་ལམ་ཟེར་ནས་བཞག་གི་ཡོད་ཟེར་བ་ཡིན་ན། ཨ་ནི་སྒོམ་ལམ་ཀྱང་མཐོང་ལམ་དུ་ཐལ། མཐོང་ལམ་ཆགས་འགྲོ་གི་རེད། ག་རེ་རེད་ཟེར་ན། སྒོམ་ལམ་གྱིས་ཀྱང་སྟོང་ཉིད་ཚང་མ་རྟོགས་པ་རེད་ཟེར་དགོས། ད་དེ་ཡིན་དུས་ད་སྡོམ་དགོས། དེས་ན་སྔར་མ་མཐོང་བའི་ཆོས་ཉིད་མཐོང་བའི་མཐོང་ལམ་ཞེས་ཀྱི་དེས་ན་ཟེར་ལབ་དགོས་རྒྱུ་མཚན་དེ་འདི་རེད། དེ་ནས། ཆོས་དབྱིངས་ཚང་མ་སྟོང་ཉིད་དུ་རྟོགས་མཁན་དེ་ལ་མིང་མཐོང་ལམ་ཟེར་བཏགས་ན་སྐྱོན་ཡོད་པར་བཤད་པ་རྒྱུ་མཚན་དེས་ན་ཟེར་བ་རེད། དེ་འདི་རེད་བ། རྒྱུ་མཚན་གཉིས་ཡོད་དེ། ཆོས་དབྱིངས་ཚང་མ་དེ་ནི་མངོན་སུམ་དུ་རྟོགས་མཁན་དེ་ལ་དེ་ནི་མིང་མཐོང་ལམ་ཟེར་ནས་ལབ་བཞག་པ་ཡིན་ན། སྐྱོན་ཡོད་པ་རྒྱུ་མཚན་དེས་ན། ཡང་ན་ཆོས་དབྱིངས་ཚང་མ་མངོན་སུམ་དུ་རྟོགས་པ་དེ་མཐོང་ལམ་གྱི་མཚན་ཉིད་ཡིན་ཟེར་ན་སྐྱོན་ཡོད་པ་རྒྱུ་མཚན་དེས་ན། ད་མཐོང་ལམ་གྱི་མཚན་ཉིད་དེ་ཟུར་དུ་དེ་འདྲ་བཞག་གི། མཐོང་ལམ་གྱི་མཚན་ཉིད་དེ་ནམ་རྒྱུན་ནས་བཞག་པར་མ་གཏོགས་ཁྱེད་རང་ནང་བཞིན་བཟོས་ནས་བཞག་ཡ་ཡོད་མ་རེད་ཟེར་བ་རེད། བྱས་ཙང་འོ་ན་ནམ་རྒྱུན་མཚན་ཉིད་ག་འདྲ་བཤད་དགོས་རེད་ཟེར་ན། སྔར་མ་མཐོང་བའི་ཆོས་ཉིད་མཐོང་བའི་མཐོང་ལམ་དུ་བཤད་ཀྱི་སྟེ། ནམ་རྒྱུན་ནས་ དེ་ནི་དཔེ་ཆའི་ནང་ལ་མཐོང་ལམ་ཟེར་ན། སྟོང་ཉིད་སྔར་མངོན་སུམ་དུ་མ་རྟོགས་པ། ད་ལྟ་མངོན་སུམ་དུ་རྟོགས་མཁན་གྱི་ཤེས་རབ་ཅིག་ལ་དེ་ནི་མཐོང་ལམ་ཟེར་ནས་གསུང་གི་འདུག་མ་གཏོགས་ཁྱེད་རང་གི་ལབ་པ་ནང་བཞིན་བཤད་ཀྱི་མི་འདུག་ཟེར་བ་རེད། མདོར་ན་ད་དེས་ན་ཟེར་དུས་དེས་ན་ཟེར་དུས་དེ་རེད་བ། སྟོང་ཉིད་ཐམས་ཅད་མངོན་སུམ་དུ་རྟོགས་པ་དེ་མཐོང་ལམ་གྱི་མཚན་ཉིད་ཡིན་པར་ཁས་བླངས་ན་སྐྱོན་ཡོད་པ་རྒྱུ་མཚན་དེས་ན། དེ་ནི་ད་མཐོང་ལམ་གྱི་མཚན་ཉིད་དེ་ཁྱེད་རང་བཞག་པ་ན་ཡོང་གི་མ་རེད། ནམ་རྒྱུན་ན་བཞག་དགོས་རེད་ཟེར། ནམ་རྒྱུན་ག་འདྲ་བཞག་དགོས་རེད་ཟེར་ན། སྔར་མ་མཐོང་བའི་ཆོས་ཉིད་མཐོང་བས་ད་མཐོང་ལམ་དུ་བཤད་ཀྱི་སྟེ། ནམ་རྒྱུན་ནས་དཔེ་ཆའི་ནང་ལ་མཐོང་ལམ་གྱི་མཚན་ཉིད་དེ། ཆོས་ཉིད་སྔར་མ་མཐོང་པ། སྟོང་ཉིད་སྔར་མངོན་སུམ་དུ་མ་རྟོགས་པ། ད་ལྟ་གསར་དུ་རྟོགས་མཁན་གྱི་ཤེས་རབ་ཅིག་ལ་ཨ་ནི་མཐོང་ལམ་གྱི་མཚན་ཉིད་ཡིན་ཅེས་གསུང་གི་འདུག་མ་གཏོགས། རྒྱ་ཆེ་བའི་མཐོང་ལམ་དུ། རྒྱ་ཆེ་བའི་མཐོང་ལམ་དུ་བཤད་པ་མེད་དོ་སྟེ། སྟོང་ཉིད་ཚང་མ་རྟོགས་མཁན་ཡིན་པའི་རྒྱུ་མཚན་གྱིས། སྟོང་ཉིད་ཚང་མ་རྟོགས་མཁན་དེ་མཐོང་ལམ་གྱི་མཚན་ཉིད་ཡིན་ཟེར་ནས་བཤད་མཁན་དེ་འདྲས་གསུང་མཁན་དེ་འདྲ་རྩ་བ་ནས་མི་འདུག་ཁྱེད་རང་རང་བཟོ་ཡིན་དུ་འགྲིག་མི་འདུག་ཞེས་པ་རེད། ད་འདི་བར་དུ་ཨ་ནི་ཁ་ཅིག་གིས་དེ་བཤད་པ་རེད། ཨ་ནི་སྦྱོར་ལམ་དེ་རྣལ་འབྱོར་མངོན་སུམ་ཡིན་ཞེས་པ་རེད། ད་རྣལ་འབྱོར་མངོན་སུམ་ཟེར་དེ་མངོན་སུམ་བཞི་ནང་གཅིག་རེད། འཕགས་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་སེམས་དེ་ལ་རྣལ་འབྱོར་མངོན་སུམ་ཟེར་བ། རྣལ་འབྱོར་ཟེར་ན་འཕགས་པ་རེད། འཕགས་པའི་རྒྱུད་ལ་ཡོད་པའི་སྟོང་ཉིད་མངོན་སུམ་དུ་རྟོགས་མཁན་གྱི་སེམས་དེ་ལ་རྣལ་འབྱོར་མངོན་སུམ་ཟེར་གྱི་རེད། ད་དེ་རྣལ་འབྱོར་མངོན་སུམ་ཡིན་ཟེར་བ་ཡིན་ན། དེ་ནི་སྦྱོར་ལམ་དེ་འཕགས་པ་ཆགས། རྟོགས་སྟངས་དེ་མངོན་སུམ་དུ་རྟོགས་པ་ཆགས་འགྲོ་གི་རེད། དེ་འདྲའི་སྐྱོན་ཡོད་རེད་ཟེར་བ་རེད། ད་ཡང་ཁ་ཤས་འདི་འདྲ་ལབ་འདུག་ཟེར་བ་རེད། འགའ་ཞིག་རྣལ་འབྱོར་མངོན་སུམ་སྐྱེས་པ་ལ་འཕགས་པས་མ་ཁྱབ་ཟེར། ཡང་ཁོས་དམ་བཅའ་གཅིག་རེད། མཁས་པ་འགའ་ཞིག་གིས། ད་རྣལ་འབྱོར་མངོན་སུམ་ཟེར་མཁན་དེ་ཡོད་ས་ཡིན་གཅིག་མིན་གཅིག་འཕགས་པའི་གང་ཟག་ཡིན་དགོས་པའི་ཁྱབ་པ་མི་འདུག་ཨ་ནི་སོ་སོ་སྐྱེ་བོ་ལ་ཡང་རྣལ་འབྱོར་མངོན་སུམ་ཡོད་ཆོག་གི་རེད་ཟེར་བ་རེད། ད་འདི་ད་ལྟ་ང་ཚོས་བཤད་ཡས་དེ་འདི་རེད། དམན་ལམ་སྔོན་དུ་མ་སོང་བ་ཅིག་ལ་བཤད་ཀྱི་ཡོད་རེད། དམན་ལམ་སྔོན་དུ་སོང་ཚར་ན་ཡོད་སྲིད་པ་རེད་དེ། དཔེར་ན་དང་པོར་ཉན་ཐོས་དགྲ་བཅོམ་པ་བྱས། དེ་ནས་ཐེག་པ་ཆེན་པོའི་ལམ་ལ་ཞུགས། ད་ལྟ་དེ་ནས་ཐེག་ཆེན་ཚོགས་ལམ་དང་ཐེག་ཆེན་སྦྱོར་ལམ་ལ་གནས་པའི་སྐབས་སུ་དེ་འདྲའི་གང་ཟག་ལ་རྣལ་འབྱོར་མངོན་སུམ་ཡོད་སྲིད་པ་རེད། ཡིན་ན་ཡང་ད་ལྟ་འདི་ཟེར་གྱི་ཡོད་མ་རེད། དམན་ལམ་སྔོན་དུ་མ་སོང་བ། དམན་ལམ་སྔོན་དུ་མ་སོང་བ་ཅིག་སྐད་ཆ་བཤད་པ་རེད། བྱས་ཙང་། དེ་ནས་འགའ་ཞིག་རྣལ་འབྱོར་མངོན་སུམ་སྐྱེས་པ་ལ་འཕགས་པས་མ་ཁྱབ་ཟེར་ན་ཁ་ཤས་ཟེར་དུས། མཁས་པ་ཁ་ཤས་ཟེར་དུས། རྣལ་འབྱོར་མངོན་སུམ་ཡོད་ན། རྣལ་འབྱོར་མངོན་སུམ་ཡོད་ས་དེ་མཐའ་གཅིག་ཏུ་འཕགས་པའི་གང་ཟག་ཡིན་པའི་ཁྱབ་པ་མི་འདུག་ཨ་ནི་སོ་སོའི་སྐྱེ་བོ་ལ་ཡང་ཡོད་ཆོག་བྱས་ཙང་དེ་ནས་སྦྱོར་ལམ་དེ་རྣལ་འབྱོར་མངོན་སུམ་ཡིན་ལབ་ན་འགྲིག་གི་རེད་ཟེར་ནས་བཤད་པ་རེད། ད་འདི་པར་འཁྲུག་སོང་བར་ཁོས་བཤད་དེ་སྤྱིར་བཏང་ནས་དེ་རེད་བ། སོ་སོའི་སྐྱེ་བོ་ལ་རྣལ་འབྱོར་མངོན་སུམ་ཡོད་སྲིད་མཁན་ཅིག་ཆགས་པ་རེད། ཁོས་འཁྲུག་སོང་བ་རེད། དེ་དུས་གང་ལ་སྦྱོར་ལམ་དེ་རྣལ་འབྱོར་མངོན་སུམ་ཡིན་ལབ་ཀྱི་ཡོད་མ་རེད། ཁོས་འཁྲུག་ནས་ལབ་དགོས་རེད། འགའ་ཞིག་རྣལ་འབྱོར་མངོན་སུམ་སྐྱེས་པ་ལ་འཕགས་པས་མ་ཁྱབ་སྟེ། མཁས་པ་འགའ་ཞིག་གིས་ཟེར་ན། རྣལ་འབྱོར་མངོན་སུམ་ཡོད་ས་དེ་མཐའ་གཅིག་ཏུ་འཕགས་པ་བཞག་རྣལ་འབྱོར་མངོན་སུམ་མེད་ས་དེ་མཐའ་གཅིག་ཏུ་སོ་སོའི་སྐྱེ་བོ་བཞག་ཡ་དེ་འགྲིག་མི་འདུག་ཨ་ནི་སོ་སོའི་སྐྱེ་བོ་ལ་ཡང་རྣལ་འབྱོར་མངོན་སུམ་ཡོད་ཆོག་གི་རེད། ད་དེ་ཡོད་པ་དེ་ག་བ་རེད། དེ་འདྲ་དེ་སྦྱོར་ལམ་ཡིན་ཟེར་ནས་ཨ་ནི་ལབ་གི་འདུག་ཟེར་གི་རེད། ཞེས་ཟེར་བ་དེ་འདྲ་ལབ་གི་འདུག་སྟེ། དེ་འདྲ་ལབ་མཁན་དེ་ལུང་དང་རིགས་པ་ལ་མ་འདྲིས་པར་ཟད་དོ་སྟེ། ད་དཔེ་ཆ་རྩ་ནས་མ་ཤེས་པའི་རྟགས་རེད་ཟེར། དཔེ་ཆ་རྩ་ནས་མ་ཤེས་པའི་སྐད་ཆ་རེད་ཟེར་གི་རེད། དཔེ་ཆ་ཤེས་སོང་ན་དེ་ནས་དམན་ལམ་སྔོན་དུ་སོང་པའི་ཚོགས་ལམ་པ་དང་སྦྱོར་ལམ་པའི་རྒྱུད་ལ་རྣལ་འབྱོར་མངོན་སུམ་ཡོད་སྲིད་ཀྱི་རེད་དེ། དེ་འདྲ་དེ་སྦྱོར་ལམ་ཡིན་ཟེར་ལབ་གི་མ་རེད། རེད་བ། སྦྱོར་ལམ་ཡིན་ཟེར་ལབ་གི་ཡོད་མ་རེད། ཁོ་གི་པར་འཁྲུག་ནས་དེ་ནས་སོ་སོའི་སྐྱེ་བོ་ལ་རྣལ་འབྱོར་མངོན་སུམ་ཁས་བླངས། དེ་འདྲ་དེ་སྦྱོར་ལམ་ཡིན་ཟེར་ཁས་བླངས་པ་ཡིན་དུས་རྦད་ཁོ་རང་དཔེ་ཆ་རྩ་ནས་མ་ཤེས་པའི་སྐད་ཆ་བཤད་པ་རེད། བྱས་ཙང་ལུང་དང་རིགས་པ་ལ་མ་འདྲིས་པར་ཟད་དོ་སྟེ། དཔེ་ཆ་ལ་གོམས་ཆ་མེད་པའི་རྟགས། དཔེ་ཆ་རྩ་ནས་མ་ཤེས་པའི་རྟགས་རེད་ཟེར་བ་རེད། ད་དེ་འདྲའི་ལབ་དུས་གང་ལ་དེ་ནས། སོ་སོའི་སྐྱེ་བོ་ལ་མཐའ་གཅིག་ཏུ། སོ་སོའི་སྐྱེ་བོའི་སེམས་ལ་ཡོད་པའི་སྦྱོར་ལམ་དེ་མཐའ་གཅིག་ཏུ་རྣལ་འབྱོར་མངོན་སུམ་མ་རེད་ཟེར་ནས་བཀག་ཡོང་བར་འདི་སྐབས་འདི་བར་དུ། འདིའི་བར་དུ། དེ་ནས་ད། སོ་སོའི་སྐྱེ་བོའི་སྦྱོར་ལམ་དེ་རྩ་བ་རང་ནས་རྣལ་འབྱོར་མངོན་སུམ་མ་རེད་ཟེར་ནས་བཀག་བཤད་དུས་ཡང་ཁོས་དོགས་པ་ཅིག་བསླངས་ཡོང་བ་རེད། འོ་ན་གསལ་བར་སྣང་བར་བཤད་པ་དང་འགལ་ལོ་སྟེ། འོ་ན་ཟེར། ད་འོ་ན་ཟེར། འོ་ན་ཧ་གོ་སོང་ཟེར་བ། འོ་ན་སྟེ། ད་ངས་ཧ་གོ་སོང་། ཁྱོད་རང་གིས་ལབ་ཡས་ལ། སྦྱོར་ལམ་དེ་མཐའ་གཅིག་ཏུ་རྣལ་འབྱོར་མངོན་སུམ་མ་རེད་ཟེར་བའི་དོན་དག་རེད་ཤག་ཟེར་བ་རེད། ད་ཡིན་ན་ཡང་དེ་འདྲ་ཡིན་ན་གསལ་བར་སྣང་བར་བཤད་པ་དང་འགལ་ལོ་སྟེ། ཨ་ནི་སྦྱོར་ལམ་དེ་ཡུལ་གསལ་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་བཤད་ཀྱི་འདུག་ཡུལ་གསལ་པོ་ཞེ་པོ་ཅིག་མཐོང་པ་ཡིན་ན་དེ་མངོན་སུམ་གྱི་མཐོང་སྟངས་རེད་མ་གཏོགས་རྣམ་རྟོག་གི་མཐོང་སྟངས་ཤིག་དང་རྩ་ནས་མ་རེད། ད་མངོན་སུམ་གྱི་མཐོང་སྟངས་ཡིན་ན་མངོན་སུམ་ནང་ནས་དེ་རྣལ་འབྱོར་མངོན་སུམ་འགྲོ་ས་མ་གཏོགས་ཡོད་མ་རེད། དེ་དང་འགལ་ལོ་ཞེས་ཟེར་ན་ཟེར་བ་རེད། འོ་ན་ཟེར་དུས་སྔར་གྱི་དམ་བཅའ་དེ་ཁྱོད་འོ་ན་སྟེ། ཁྱེད་རང་གི་སྦྱོར་ལམ་དེ་མཐའ་གཅིག་ཏུ་རྣལ་འབྱོར་མངོན་སུམ་མ་རེད་ཟེར་ནས་ང་ལ་ད་ལྟ་བཤད་སོང་ཟེར་བ་རེད། དེ་འདྲ་ཡིན་ན་དེ་ནི་གསལ་བར་སྣང་བར་བཤད་པ་དང་འགལ་ལོ་སྟེ། ཨ་ནི་སྦྱོར་ལམ་ལ་དེ་ནི་རང་གི་ཡུལ་དེ་གསལ་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་ཟེར་ནས་དཔེ་ཆ་ནས་གསུངས་པ་དང་། ཁྱེད་རང་གི་སྦྱོར་ལམ་རྣལ་འབྱོར་མངོན་སུམ་མ་རེད་ཟེར་གྱི་གཉིས་པོ་དེ་སྐད་ཆ་མཐུན་གྱི་མི་འདུག་ཟེར་བྱུང་ན་ཟེར་བ་རེད། དེ་མི་འགལ། དེ་སྐྱོན་གྱི་མ་རེད་ཟེར་བ་རེད། དེ་སྐྱོན་གྱི་མ་རེད། སྦྱོར་ལམ་གྱིས་རང་གི་ཡུལ་གསལ་པོ་ཞེ་པོ་ཅིག་མཐོང་པ་ཡིན་ན་ཡང་། རྣལ་འབྱོར་མངོན་སུམ་ཡིན་དགོས་ཀྱི་མ་རེད་ཟེར། ཡིན་དགོས་ཀྱི་མ་རེད། དེ་མ་ཡིན་དགོས་ཀྱི་མ་རེད། དེ་གི་དཔེར་བརྗོད་དང་བཅས་པ་བཤད་ཀྱི་ཡིན་ཟེར་བ་རེད། ད་བྱས་ཙང་འོ་ན་གསལ་བར་སྣང་བར་བཤད་པ་དང་འགལ་ལོ། འོ་ན་སྟེ། དེ་ནས་ཁྱེད་རང་གི་སྦྱོར་ལམ་དེ་མཐའ་གཅིག་ཏུ་རྣལ་འབྱོར་མངོན་སུམ་མ་རེད་ཟེར་ད་ལྟ་བཤད་སོང་ང་ཟེར་བ་རེད། དེ་འདྲ་ཡིན་ན། གསལ་བར་སྣང་བར་བཤད་པ་དང་འགལ་ལོ་སྟེ། ཨ་ནི་སྦྱོར་ལམ་ལ་ཡུལ། སྦྱོར་ལམ་གྱིས་ཁོ་རང་གི་ཡུལ་དེ་གསལ་པོ་ཞེ་པོ་ཅིག་འཛིན་གྱི་ཡོད་རེད་ཟེར་ལབ་ཀྱི་འདུག་ཡུལ་གསལ་པོ་ཞེ་པོ་ཅིག་འཛིན་པའི་འཛིན་སྟངས་འདྲ་པོ་དེ་མངོན་སུམ་གྱི་ཡུལ་འཛིན་པའི་འཛིན་སྟངས་རེད་མ་གཏོགས་རྣམ་རྟོག་གི་ཡུལ་འཛིན་པའི་འཛིན་སྟངས་མ་རེད། ད་གསལ་པོ་ཞེ་པོ་ཅིག་འཛིན་པ་དེ་རྣམ་རྟོག་མངོན་སུམ་གྱི་ཡུལ་འཛིན་སྟངས་འདྲ་པོ་ཡིན་པ་ཡིན་ན། དེ་ནི་མངོན་སུམ་བཞིའི་ནང་ནས་རྣལ་འབྱོར་མངོན་སུམ་མ་གཏོགས་འགྲོ་ས་ཡོད་མ་རེད། དེ་ཡིན་དུས་དེ་ནི་གཞུང་ནས་ཡུལ་གསལ་པོ་ཞེ་པོ་ཅིག་འཛིན་གྱི་རེད་ཟེར་བ་དང་། ཁྱེད་རང་གིས་རྣལ་འབྱོར་མངོན་སུམ་མ་རེད་ཟེར་བ་གཉིས་པོ་དེ་འགལ་ཟེར་ན་མཐུན་གྱི་མི་འདུག་བྱས་ཙང་ཁྱེད་རང་ལ་སྐྱོན་འདུག་ཞེས་ཟེར་བྱུང་ན་ཟེར་བ་རེད། དེ་མི་འགལ་ཟེར་བ་ད། མ་མཐུན་པ་གང་ཡང་ཆགས་ཀྱི་མ་རེད་ཟེར་བ་རེད། ངས་རྣལ་འབྱོར་མངོན་སུམ་མ་རེད་ཟེར་བ་དེ་དང་། ཨ་ནི་སྦྱོར་ལམ་གྱིས་ཁོ་རང་གི་ཡུལ་གསལ་པོ་སྣང་བ་གཉིས་པོ་དེ་མ་མཐུན་པ་གང་ཡང་ཡོད་མ་རེད་ཟེར་བ་རེད། གནས་ཚུལ་དང་མ་འགྲིག་པ་གང་ཡང་ཡོད་མ་རེད་ཟེར་བ། གསལ་པོ་སྣང་ཐག་ཆོད་རེད། མངོན་སུམ་མ་ཡིན་པ་ཡང་། རྣལ་འབྱོར་མངོན་སུམ་མ་ཡིན་པ་ཡང་ཁོ་གཞུང་དང་མཐུན་པ་རེད་དེ། དེ་ལ་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། རྣམ་རྟོག་ཡིན་ན་ཡང་ཁོ་རང་གི་ཡུལ་གསལ་པོ་ཞེ་པོ་ཅིག་མཐོང་ཡ་ཡོད་རེད་ཟེར་ན་གོམས་སོང་ན་རེད། རྣམ་རྟོག་དེ་ཞེ་པོ་ཅིག་གོམས་སོང་ན་ཁོ་རང་གི་ཡུལ་དེ་གསལ་པོ་ཞེ་པོ་ཅིག་མཐོང་ཡོང་གི་རེད། དཔེར་ན། ཞེད་སྣང་འདྲེ་ལྟ་བུ་ཅིག་ལ་ཞེད་སྣང་ཞེ་པོ་ཅིག་བྱས་གོམས་སོང་ན། ཨ་ནི། འདྲེ་དེ་སོ་སོའི་མདུན་དུ་གསལ་པོ་འདྲ་པོ་ཅིག་འཆར་ཡོང་གི་རེད། ཨ་ནི་དགྲ་ལྟ་བུ་ཅིག་ལ་ཞེ་པོ་ཅིག་གོམས་སོང་ན་དགྲ་དེ་རང་ཡུལ་དུ་གསལ་པོ་ཞེ་པོ་ཅིག་འཆར་ཡོང་གི་རེད་བློ་ལ། ཨ་ནི་བུད་མེད་ལྟ་བུ་ཅིག་ལ་ཞེ་པོ་ཅིག་ཞེན་སོང་ན་ཞེན་ཆ་གོམས་སོང་ན། བུད་མེད་འདྲ་པོ་དེ་སེམས་ཀྱི་རྣམ་རྟོག་གི་ཡུལ་དུ་གསལ་པོ་ཞེ་པོ་ཅིག་འཆར་ཡོང་གི་རེད། དེ་འདྲས་རེད། གོམས་སོང་ན་གསལ་པོ་ཆགས་ཡས་ལ། གོམས་སོང་ན་གསལ་པོ་མཐོང་གི་རེད་ཟེར་མ་གཏོགས། གསལ་པོ་མཐོང་བའི་མཐོང་ཚད་ཐམས་ཅད་མངོན་སུམ་གྱི་མཐོང་སྟངས་མ་རེད་ཟེར་བ་རེད། དེ་ནི་དཔེ་བཤད་གློ་བུར་བའི་རྗེས་དཔག་ཟེར་ཏེ་དཔེ་བཤད། གློ་བུར་བའི་རྗེས་དཔག་ཟེར་ཏེ་འདི་རེད། དུ་བ་དང་མེའི་བར་གྱི་འབྲེལ་བ་དེ་ལ་གོམས་ཆ་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས། དུ་བ་དང་མེའི་བར་ལ་འབྲེལ་བ་དེ་ཧ་གོ་བའི་གོམས་ཆ་དེ་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས། ཨ་ནི་གློ་བུར་དུ་ལའི་སྟེང་དུ་དུ་བ་མཐོང་ཡོང་དུས་སྐབས་ལ། འོ་ད་དེ་ན་མེ་ཡོད་ས་རེད་བསམ་དུ་ངེས་འགྲོ་གི་ཡོད་རེད། དེ་འདྲ་ལ་གློ་བུར་དུ་རྗེས་དཔག་ཟེར་བ་རེད། ད་འདི་གློ་བུར་གྱི་རྗེས་དཔག་གིས་དེ་ནས་ལ་དུ་བ་མཐོང་བ་ནས་ལའི་སྟེང་དུ་དུ་བ་མཐོང་ཡོང་དུས་སྐབས་ལ་མེ་གསལ་བར་རྟོགས་པ། རྗེས་དཔག་གི་བློའི་ཡུལ་དུ་མེ་དེ་གསལ་པོ་ཞེ་པོ་ཅིག་སྣང་ཡོང་གི་རེད། སྣང་ཡོང་གི་རེད། ད་དེ་འདྲས་སྣང་གི་ཡོད་རེད། ཞེས་སྣང་ཞེས་གྲགས། སྣང་ཞེས་ནམ་རྒྱུན་གྲགས་པ་ཡོངས་གྲགས་ཀྱི་སྐད་ཆ་རེད་འདུག་རེད། བྱས་ཙང་གློ་བུར་བའི་རྗེས་དཔག་གིས་དུ་བ་མཐོང་བ་ན་མེ་གསལ་བར་རྟོགས་པ་ཟེར། ད་འདི་ནམ་རྒྱུན་ནས་ང་ཚོ་དཔེར་ན་དུ་བ་དང་མེའི་འབྲེལ་བ་ཡག་པོ་ཧ་མ་གོ་ཅིག་ད་ལའི་སྟེང་དུ་དུ་བ་མཐོང་བ་མངོན་སུམ་གྱིས་གྲུབ་པ་རེད། ཡིན་ན་ཡང་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་ལ་གོམས་ཆ་མེད་མཁན་མི་གཅིག་ལ་ཨ་ནི་དུ་བ་གི་ཚུལ་གསུམ་སྒྲུབ་དགོས་ཀྱི་ཡོད་རེད། དུ་བ་ཚུལ་གསུམ་སྒྲུབ་ཚར་བའི་རྗེས་ལ་གཞི་ནས་འོ་ད་དེ་ནས་ལ་སྟེང་དུ་དུ་བ་ཡོད་པ་ཡིན་དུས་མེ་ཡོད་འདུག་ཟེར་མི་ཁོས་ཧ་གོ་གི་ཡོད་རེད། ཡིན་ན་ཡང་དུ་བ་དང་མེའི་བར་ལ་འབྲེལ་བ་དེ་ལ་གོམས་ཆ་ཤུགས་ཆེན་པོ་ཞེ་པོ་ཡོད་མཁན་མི་ཅིག་ཡིན་པ་ཡིན་ན། ལ་སྟེང་དུ་དུ་བ་མཐོང་བ་དང་ཨ་ནི་མེ་ཡོད་པར་ལམ་སང་ཧ་གོ་ཡོང་གི་རེད། དེ་འདྲའི་དེ་ལ་གློ་བུར་བའི་རྗེས་དཔག་ཟེར་གི་རེད། དེ་གློ་བུར་གྱི་རྗེས་དཔག་གི་ཡུལ་ལ་མེ་དེ་གསལ་པོ་ཞེ་པོ་ཅིག་སྣང་གི་ཡོད་རེད། གསལ་པོ་ཞེ་པོ་གནང་གི་ཡོད་རེད། དེ་སྐད་ཆ་དེ་ཡོངས་གྲགས་པ་ཡོངས་གྲགས་རེད་དེ་བ་རེད་ཟེར་བ་རེད། བྱས་ཙང་གློ་བུར་བའི་རྗེས་དཔག་གིས་ཟེར། ད་གློ་བུར་བའི་རྗེས་དཔག་གིས། དེ་ནས་དུ་བ་ད་གློ་བུར་བའི་རྗེས་དཔག་ཟེར་ན་རྣམ་རྟོག་གི་བློ་རེད། གློ་བུར་བའི་རྗེས་དཔག་གིས་ཨ་ནི་ལ་སྟེང་དུ་དུ་བ་མཐོང་བ་ན། ལམ་སང་ཁོ་རང་མེ་གསལ་བར་རྟོགས། ལ་སྟེང་དུ་མེ་ཡོད་པར་ཧ་གོ་འགྲོ་གི་ཡོད་རེད། མེ་ཡོད་པ་ཡང་གསལ་པོ་ཞེ་པོ་ཅིག་ཧ་གོ་གི་ཡོད་རེད། དེ་གོ་གི་རེད་ཞེས་གྲགས་པ་ནམ་རྒྱུན་ཡོངས་གྲགས་ཀྱི་སྐད་ཆ་འདྲ་པོ་རེད་དེ། དེ་འདྲ་ཡིན་དུས་ག་ལ་རྣམ་རྟོག་གི་ཡུལ་ལ་ཁོ་རང་གི་ཡུལ་གསལ་པོ་ཞེ་པོ་ཅིག་སྣང་རྒྱུ་ཡོད་ཅིག་ནམ་རྒྱུན་ནས་ཡོད་བསྡད་ཡོད་རེད་ཟེར། དཔེ་དེ་ནང་བཞིན་དེ་ནས་སྦྱོར་ལམ་དེ་ཡང་གོམས་སོང་བ་ཡིན་དུས་ཁོ་རང་གི་ཡུལ་དེ་གསལ་པོ་སྣང་གི་ཡོད་རེད་མ་གཏོགས། དེ་ནས་གསལ་པོ་ཡོད་ཚད་ཐམས་ཅད་མངོན་སུམ་དོན་དང་རྣལ་འབྱོར་མངོན་སུམ་གྱི་དོན་དག་མ་རེད་ཟེར་བ་རེད། དགེ་སློང་དེས་ཐོས་བསམ་གྱི་ཤེས་རབ་ཀྱིས་ཁེགས་པ་བསལ་བ་ཡིད་གཞུངས་པར་གྱུར་ཏོ་ཞེས་གསུངས་པ་ལྟ་བུ་སྟེ་ཟེར་དུས་འདི་རེད་ག་སོ་རེད། དེ་ནས་ཐོས་བསམ་ཡག་པོ་བྱེད་མཁན་དགེ་སློང་ཁ་ཤས་ཀྱིས་ད་འདི་རུ། དཔེར་ན་ཐོས་བསམ་ཡག་པོ་ཞེ་པོ་བྱེད་མཁན་གྱི་དེ་ནས་དགེ་སློང་འདྲ་བོ་ཡིན་པ་ཡིན་ན། དེ་ནི་དགེ་སློང་ཁོ་རང་གི་བསམ་བློའི་ནང་ལ་སློབ་སྦྱོང་བྱས་དེ་ཚོ་གསལ་པོ་ཞེ་པོ་ཅིག་དེ་ནི་མཐོང་གི་ཡོད་རེད། དཔེར་ན་ཐོས་བསམ་ལ་བྱེད་སྟངས་ཤིན་ཏུ་མཁས་པ་ཡོད་མཁན་གྱི་དགེ་སློང་འདྲ་བོ་ཡིན་པ་ཡིན་ན་ཟེར་བ་རེད། ཨ་ནི་ཐོས་བསམ་ལ་གོམས་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས། སློབ་སྦྱོང་བྱས་དེ་ཚོ་ཁོ་རང་གི་བསམ་བློའི་ཡུལ་ལ་གསལ་པོ་ཞེ་པོ་ཅིག་སྣང་གི་ཡོད་རེད་ཟེར་བ་རེད། དཔེར་ན་མདོའི་ནང་དུ་འདི་གསུངས་པ་རེད། དཔེར་ན་མདོའི་ནང་དུ་དགེ་སློང་དེ་ཐོས་བསམ་གྱི་ཤེས་རབ་ཀྱིས་ཟེར་ན། ཕ་ཕྱོགས་དགེ་སློང་དེ་ཐོས་བསམ་གྱི་ཤེས་རབ་ཀྱིས་ཏེ། ཐོས་བསམ་གྱི་དེ་ནས་ཐོས་བསམ་གྱི་ཤེས་རབ་ཀྱིས་ཟེར་ན་ཐོས་བསམ་གྱི་ཤེས་རབ་ཡག་པོ་ཞེ་པོ་ཅིག་ཡོད་པ་ཡིན་དུས་ཟེར་བ་རེད། དེ་ནི་ཁོ་རང་གི་སྦྱང་ཡག་གི་དེ་ནི་ཤེས་བྱ་དེ་ཚོ་ལ་མཁས་པ་ཡིན་པ། གསལ་བ་ཡིན་པ། ཡིད་གཞུངས་པ་ཡིན་པ་རེད་ཅེས་གསུངས་པ་རེད། དེ་མཁས་པ་གསལ་བ་ཡིད་གཞུངས་པ་གསུམ་ཆར་དོན་དག་གཅིག་པ་རེད། དོན་དག་གཅིག་པ་རེད། དེ་ཁོ་དགེ་སློང་དེ་ཐོས་བསམ་གྱི་ཤེས་རབ་ཀྱིས་ཟེར་ན་ཕ་ཕྱོགས་དགེ་སློང་དེ་ཐོས་བསམ་ཡག་པོ་ཞེ་པོ་ཅིག་བྱེད་སྟངས། ཐོས་བསམ་བྱེད་སྟངས་ལ་མཁས་པ་ཞེ་པོ་ཡོད་པ་ཡིན་དུས། ཨ་ནི་ཁོ་རང་གི་ཐོས་བསམ་གྱི་ཤེས་རབ་ཀྱི་ཡུལ་དུ། ཨ་ནི་ཁོ་རང་གི་སྦྱང་ཡག་གི་སློབ་ཚན་དེ་ཚོ་ཨ་ནི་གསལ་པོ་ཞེ་པོ་ཅིག་སྣང་གི་ཡོད་རེད། གསལ་པོ་ཞེ་པོ་སྣང་གི་ཡོད་པ་ཡིན་དུས་ཨ་ནི་དགེ་སློང་དེ་མཁས་པ་རེད་ལབ་ཀྱི་ཡོད་རེད། གསལ་བ་རེད་ལབ་ཀྱི་ཡོད་རེད། ཨ་ནི་དགེ་སློང་དེ་ཡིད་གཞུངས་པ་རེད་ལབ་ཀྱི་ཡོད་རེད། དེ་གསུམ་ཆར་མཁས་པའི་དོན་དག་རེད། གསལ་བ་ཟེར་ན་མཁས་པ་ཟེར་ནའི་རེད། གསལ་བ་ཟེར་ནའི་རེད། ཡིད་གཞུངས་པ་ཟེར་གསུམ་ཆར་དོན་དག་གཅིག་པ་གཅིག་རྐྱང་རེད་དེ་རེད། ད་གསལ་བ་ཅིག་རེད་བ། ད་ཡིན་དུས་དེ་ནས་དགེ་སློང་དེ་ཐོས་བསམ་གྱི་ཤེས་རབ་ཀྱིས་ཏེ། དགེ་སློང་དེ་ལ་ཐོས་བསམ་གྱི་ཤེས་རབ་ཡག་པོ་ཡོད་པའི་རྒྱུ་མཚན་གྱིས་ཟེར་བ་རེད། དགེ་སློང་དེ་ཐོས་བསམ་གྱི་ཤེས་རབ་ཀྱིས་ཏེ། དགེ་སློང་དེ་ལ་ཐོས་བསམ་གྱི་ཤེས་རབ་ཡག་པོ་ཡོད་པའི་རྒྱུ་མཚན་གྱིས་ཟེར་བ་རེད། ཨ་ནི་གསལ་བ། མཁས་པ་གསལ་བ་ཡིད་གཞུངས་པར་གྱུར་ཏོ་སྟེ། མཚམས་མཚམས་ལ་དགེ་སློང་དེ་ལ་མཁས་པར་ལབ། མཚམས་མཚམས་ལ་དགེ་སློང་དེ་ལ་གསལ་བ་ལབ། མཚམས་མཚམས་ལ་དགེ་སློང་དེ་ལ་ཡིད་གཞུངས་པ་ལབ་ཀྱི་ཡོད་རེད་ཟེར་བ་རེད། ད་གསལ་བ་ལབ་ནའི་རེད། མཁས་པ་ལབ་ཡིད་གཞུངས་པ་ཟེར་དོན་དག་གཅིག་པ་རེད། ཞེས་གསུངས་པ། ཞེས་ལབ་ཀྱི་ཡོད་རེད་ཟེར། ཞེས་གསུངས་པ་ལྟ་བུར། ཞེས་གསུངས་པ་ལྟ་བུའི་སྐབས་སུ་ཟེར་བ་རེད། དེ་ནས་གསལ་བའི་སྒྲ་ཅིག་ཡོད་རེད། ད་འདི་སྐབས་ལ། ད་བྱས་ཙང་དགེ་སློང་དེས་ཐོས་བསམ་གྱི་ཤེས་རབ་ཀྱིས་བར་དུ་མཚམས་བཅད་བྱས། མཁས་པ་གསལ་བ་ཡིད་གཞུངས་པར་གྱུར་ཏོ་ཟེར་མཚམས་བཅད་བྱས། ཞེས་གསུངས་པ་ལྟ་བུ་ལ་མཚམས་བཅད་བྱས། དེ་མཚམས་བཅད་དུས་ག་ན་ད་དང་པོ་དགེ་སློང་དེས་ཐོས་བསམ་གྱི་ཤེས་རབ་ཀྱིས་ཏེ། དགེ་སློང་འདི་མདོའི་ནང་གི་སྐད་ཆ་རེད། མདོའི་ནང་སྐད་ཆ་རེད། དགེ་སློང་དེས་ཐོས་བསམ་ཤེས་རབ་ཀྱིས་ཏེ། དགེ་སློང་དེ་ལ་ཐོས་བསམ་གྱི་ཤེས་རབ་ཡག་པོ་ཡོད་པའི་རྒྱུ་མཚན་གྱིས། དེ་ནས་གསལ་བ། མཁས་པ་གསལ་བ་ཡིད་གཞུངས་པར་གྱུར་ཏོ་སྟེ། དེ་ནས་མཚམས་མཚམས་ལ་དགེ་སློང་དེ་མཁས་པ་ཡིན། མཚམས་མཚམས་ལ་དེ་བཞིན་དུ་དགེ་སློང་དེ་གསལ་བ་ཡིན། མཚམས་མཚམས་ལ་དེ་བཞིན་དུ་དགེ་སློང་དེ་ཡིད་གཞུངས་པ་ཡིན་ཞེས་གསུངས་པ་ལྟ་བུ་ལ་དང་གསུངས་པའི་སྐབས་སུ་ཟེར། དེ་འདྲ་གསུངས་པའི་སྐབས་སུ་ཨ་ནི་གསལ་བའི་སྒྲ་ཅིག་ཡོད་རེད། ད་དགེ་སློང་དེ་གསལ་བ་ཡིན་ཟེར། གསལ་བའི་སྒྲ་ཟེར་ན། གསལ་བའི་སྒྲ་ཟེར་དེ་དུས་སྐབས་ལ་དགེ་སློང་དེ་གསལ་བ་ཡིན་ཟེར་བའི་གསལ་བའི་སྒྲ་ཅིག་བེད་སྤྱོད་བྱས་པ་རེད། འདི་གསལ་བའི་སྒྲ་དེ་དོན་དག་ག་རེ་རེད་ཟེར་ན། ཆེས་གོམས་པ་ལ་འཇུག་གི་སྟེ། ཆེས་གོམས་པ་ལ་འཇུག་གི་སྟེ། དེ་ནི་ཁོ་རང་གི་སློབ་སྦྱོང་བྱས་ཀྱི་སློབ་ཚན་དེ་ཚོ་ལ་གོམས་ཆ་ཤིན་ཏུ་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་དེས། ཤེས་དགོས་ཡ་ཚང་མ་ཐོས་བསམ་གྱི་བློ་ལ་གསལ་པོ་ཞེ་པོ་ཅིག་གནང་གི་ཡོད་རེད་ཞེས་པའི་དོན་དག་རེད་ཟེར་བ་རེད། ད་འདི་དགེ་སློང་དེ་གསལ་བ་ཡིན། དགེ་སློང་དེ་ཡིད་གཞུངས་པ་ཡིན། དགེ་སློང་དེ་མཁས་པ་ཡིན་ལབ་ཀྱི་ཡོད་རེད། འདི་དོན་དག་ག་རེ་རེད། འདིའི་སྐབས་སུ་གསལ་བ་ཟེར་ཡོད་རེད། གསལ་བ་ཞེས་པའི་དོན་དག་དེ། དོན་དག་འདྲ་པོ་དེ་འདི་རེད་བ། དགེ་སློང་དེ་ཐོས་བསམ་ལ་གོམས་ཆ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་པའི་རྒྱུ་མཚན་གྱིས། དགེ་སློང་ཁོ་རང་གིས་ཤེས་དགོས་ཡས་ཀྱི་སློབ་ཚན་ཚང་མ། ཨ་ནི་དགེ་སློང་ཁོ་རང་གི་ཐོས་བསམ་གྱི་བློ་ལ་གསལ་པོ་ཞེ་པོ་ཅིག་གནང་གི་ཡོད་རེད་ཞེས་པའི་དོན་དག་རེད་མ་གཏོགས། མངོན་སུམ་མ་ཡིན། གསལ་པོ་སྣང་བ་ཞེས་པའི་དོན་དག་དེ་མངོན་སུམ་རེད། མངོན་སུམ་དུ་སྣང་། མངོན་སུམ་དུ་མཐོང་བ་རེད་ཞེས་པའི་དོན་དག་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་རེད་བ། འདིར་ཁོ་གིས་བེད་སྤྱོད་འདི་བཏང་བ་རེད། སྦྱོར་ལམ་དེ་རྣལ་འབྱོར་མངོན་སུམ་རེད། ག་རེ་རེད་ཟེར་ན། ཡུལ་གསལ་པོར་མཐོང་གི་འདུག་ཟེར་བ་རེད། དེ་ནས་ཕར་ལན་དུ་ཡུལ་གསལ་པོར་མཐོང་ཚད་ཐམས་ཅད་མངོན་སུམ་གྱི་དོན་དག་མ་རེད་ཟེར་བ་རེད། དཔེར་ན། གློ་བུར་བའི་རྗེས་དཔག་དེ་རྣམ་རྟོག་རེད། ཡིན་ན་ཡང་རང་ཡུལ་ལ་ཡི་སྟེང་གི་མེ་དེ་གསལ་པོ་ཞེ་པོ་ཅིག་ཧ་གོ་གི་ཡོད་རེད། གསལ་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། ཨ་ནི་ཁྱབ་པ་ཡོད་མ་རེད་ཟེར། དཔེ་དེ་ནང་བཞིན་རེད། མཚམས་མཚམས་ལ་དེ་ནས་དགེ་སློང་དེ་མཁས་པ། མཚམས་མཚམས་ལ་དགེ་སློང་དེ་གསལ་བ། མཚམས་མཚམས་དགེ་སློང་དེ་ཡིད་གཞུངས་པ་ལབ་ཀྱི་ཡོད་རེད། དེ་ཚོ་དོན་དག་གཅིག་པ་རེད། མཁས་པའི་དོན་དག་རེད། ད་འདི་སྐབས་ལ་གསལ་བ་ཟེར་ལབ་རེད། གསལ་བ་ཞེས་པའི་ལབ་ཀྱི་རྒྱུ་མཚན་དེ། ཨ་ནི། དགེ་སློང་དེ་ཐོས་བསམ་བྱེད་རྒྱུ་ལ་གོམས་ཆ་ཤུགས་ཆེན་པོ་ཞེ་པོ་ཡོད་པའི་རྒྱུ་མཚན་གྱིས། དགེ་སློང་ཁོ་རང་གིས་ཤེས་དགོས་ཡ་ཚང་མ། དགེ་སློང་ཁོ་རང་གི་བསམ་བློ་ལ་གསལ་པོ་ཞེ་པོ་ཅིག་གནང་གི་ཡོད་རེད་ཞེས་པའི་དོན་དག་རེད་མ་གཏོགས་མངོན་སུམ་མ་ཡིན་ཟེར་ན། དགེ་སློང་དེ་ཡིས་ཁོ་རང་གི་སློབ་ཚན་དེ་ཚོ་མངོན་སུམ་དུ་མཐོང་ཞེས་པའི་དོན་དག་མ་རེད་ཟེར་བ་རེད། ད་ཡིན་དུས་ཁྱེད་རང་གིས་གསལ་བར་སྣང་བ་ཞེས་པའི་དོན་དག་གོ་ཡོད་མ་རེད། རྣམ་རྟོག་གི་ཡུལ་དེ་གོམས་སོང་ན་གསལ་པོ་ཞེ་པོ་མཐོང་གི་ཡོད་རེད་ཟེར་བ་རེད། དེ་ལས་སླ་པོ་རེད། འོ་ན་གསལ་བར་སྣང་བ་དང་ཤེས་པ་འགལ་ལོ་ཟེར་བའི་དོན་དག་དེ་རེད། ཁོས་གི་དེ་ནི་སྦྱོར་ལམ་དེ་རྣལ་འབྱོར་མངོན་སུམ་མ་ཡིན་ན། ཁོ་རང་གི་ཡུལ་གསལ་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་ཟེར་གི་འདུག་དེ་དང་འགལ་ཟེར་ན་འགལ་གི་མ་རེད་ཟེར་བ་རེད། གློ་བུར་བའི་རྗེས་དཔག་ཁྱེར་ཡོང་ན། དཔེར་ན་གློ་བུར་བའི་རྗེས་དཔག་ཟེར་ན་རྣམ་རྟོག་རེད། ཡིན་ན་ཡང་ཁོ་རང་གི་ཡུལ་དེ་ཁོས་གསལ་པོ་ཞེ་པོ་མཐོང་གི་ཡོད་རེད། ཡིན་ན་ཡང་ཁོ་མངོན་སུམ་མ་རེད་ཟེར་བ་རེད། ཨ་ནི་དགེ་སློང་གིས་ཐོས་བྱུང་གི་ཤེས་རབ་དང་དགེ་སློང་གི་བསམ་བྱུང་། དཔེར་ན་ཐོས་བསམ་ལ་གོམས་ཆ་ཆེན་པོ་ཡོད་མཁན་གྱི་དགེ་སློང་གིས་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་ཀྱི་ཡུལ་ལ་སྦྱང་ཡག་གི་སློབ་ཚན་དེ་གསལ་པོ་ཞེ་པོ་ཅིག་མཐོང་གི་ཡོད་རེད། ཡིན་ན་ཡང་དེ་ཐོས་བྱུང་གི་ཤེས་རབ་དང་བསམ་བྱུང་ཤེས་རབ་བསམ་བྱུང་དེ་མངོན་སུམ་ཡིན་པའི་དོན་དག་མ་རེད་ཟེར་བ་རེད། ད་དེར་བྱས་ཙང་འདིའི་སྐབས་སུ། ད་འདིའི་སྐབས་གཅིག་དཔེ་གཅིག་འདི་རེད་བ། དགེ་སློང་ལ། དེ་རེད་བ། དགེ་སློང་དེ་ཐོས་བསམ་གྱི་ཤེས་རབ་ཀྱིས་ཏེ། དགེ་སློང་དེ་ལ། དེ་ནས་དགེ་སློང་དེ་ཐོས་བསམ་བྱ་རྒྱུ་ལ་གོམས་ཆ་ཤིན་ཏུ་ཆེ་དྲགས་པའི་རྒྱུ་མཚན་གྱིས། ཨ་ནི། ཆེ་དྲགས་པའི་རྒྱུ་མཚན་གྱིས་ཟེར་བ་རེད། མ་རེད། ད་ལྟ་འདིར་བ། དགེ་སློང་དེ་ཐོས་བསམ་གྱི་ཤེས་རབ་ཀྱིས་ཟེར་ན་ད་གིན་སྔས་མ་ཞུས་ན་མཚམས་གཅིག་བཅད། མཁས་པ་གསལ་བ་ཡིད་གཞུངས་པར་གྱུར་ཏོ་ཟེར་བའི་མཚམས་གཅིག་བཅད། ཞེས་གསུངས་པ་ལྟ་བུ་ལ་ཟེར་ན་མཚམས་གཅིག་བཅད། གསལ་བའི་སྒྲ་ཆེས་གོམས་པ་ལ་འཇུག་གི་ཟེར་ན་མཚམས་གཅིག་བཅད། མངོན་སུམ་དུ་མ་ཡིན་ནོ་ཟེར་ན་མཚམས་ལྔ་བཅད་དགོས་འདི་ལ། དེ་རེད་བ། ད་དགེ་སློང་དེ་ཐོས་བསམ་གྱི་ཤེས་རབ་ཀྱིས་ཏེ་ཟེར་བ། དགེ་སློང་དེ་ལ་ཐོས་བསམ་གྱི་ཤེས་རབ་ཡག་པོ་ཡོད་པའི་རྒྱུ་མཚན་གྱིས་ཟེར་བ། མཁས་པ་གསལ་བ་ཡིད་གཞུངས་པར་གྱུར་ཏོ་སྟེ། ཨ་ནི་མཚམས་མཚམས་ལ་དགེ་སློང་དེ་མཁས་པ་ཡིན། མཚམས་མཚམས་ལ་དགེ་སློང་དེ་གསལ་བ་ཡིན། མཚམས་མཚམས་དགེ་སློང་དེ་ཡིད་གཞུངས་པ་ཡིན་ཟེར། ཞེས་གསུངས་པ་ལྟ་བུ། ཞེས་ང་ཚོ་ནམ་རྒྱུན་ནས་བེད་སྤྱོད་བཏང་གི་ཡོད་རེད་ཟེར་བ་རེད། དེ་ནས་གཞུང་མདོའི་ནང་ལ་དེ་འདྲ་རང་གསུངས་བཞག་འདུག་ཟེར། དེ་འདྲས་གསུངས་པའི་སྐབས་སུ། དེ་ནས་གསལ་བའི་སྒྲ་སྟེ། དགེ་སློང་དེ་གསལ་བ་ཡིན་ཞེས་གསུངས་པ་རེད། དགེ་སློང་དེ་གསལ་བ་ཡིན་ཞེས་གསུངས་པའི་དོན་དག་ག་རེ་རེད་ཟེར་ན། ཆེས་གོམས་པའི་འཇུག་གི་སྟེ། དགེ་སློང་ཐོས་བསམ་ལ་གོམས་ཆ་ཆེ་དྲགས་པའི་རྒྱུ་མཚན་གྱིས། དགེ་སློང་ཁོ་རང་གིས་ཤེས་དགོས་ཡ་ཚང་མ། དེ་ནི་དགེ་སློང་ཁོ་རང་གི་བསམ་བློ་ལ་གསལ་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་ཅེས་པའི་དོན་དག་རེད་མ་གཏོགས། མངོན་སུམ་ནི་མ་ཡིན་ཟེར་ན། ཨ་ནི་གསལ་བ་ཞེས་པའི་དོན་དག་དེ་མངོན་སུམ་དུ་མཐོང་ཞེས་པའི་དོན་དག་མ་རེད་ཟེར་བ་རེད། འོ་འདི་བཤད་པ་རེད། ད་མཐའ་སྡོམ་འདྲ་བ་འདི་མཐའ་སྡོམ་ད་ལྟ་མཁས་པ་དེ་ལ་དགག་པ་རྒྱག་གི་མཐའ་སྡོམ་མཇུག་བསྡུས་འདྲ་བ་རེད། དེ་ནི་ད་ཁྱེད་རང་སྦྱོར་ལམ་མངོན་སུམ་རྩ་ནས་མ་རེད། སྦྱོར་ལམ་རྣམ་རྟོག་ཡིན་ཟེར། དེ་ནི་དབུས་མཐའ་རྣམ་འབྱེད་ལ་གསུངས་འདུག་ཟེར་མཇུག་བསྡུས། དེ་ཡང་མདོར་བསྡུ་ན་སྦྱོར་ལམ་དེ་ཡང་ཟེར། སྦྱོར་ལམ་དེ་ཡང་སྤྱིར་མངོན་སུམ་མ་ཡིན་ན། བྱེ་བྲག་རྣལ་འབྱོར་མངོན་སུམ་དུ་ཡོང་སྲིད་ཡས་ཁོ་རང་ཡོད་མ་རེད་ཟེར། དེ་ཡང་ད་མཇུག་བསྡུ་དགོས་རེད། དེ་དགག་པ། དེ་མཁས་པ་དང་པོ་གཉིས་དེ་དགག་པ་མཇུག་བསྡུ་དགོས་རེད། དེ་ཡང་ཟེར་ན་མདོར་བསྡུ་ན་སྦྱོར་ལམ་དེ་ཡང་། མདོར་བསྡུ་ན་སྦྱོར་ལམ་ཟེར་རྒྱུ་དེ་ཡང་སྤྱིར་མངོན་སུམ་མ་ཡིན་ན། བྱེ་བྲག་ཏུ་རྣལ་འབྱོར་མངོན་སུམ་ཡོང་སྲིད་དོན་ཁོ་རང་ཡོད་མ་རེད་ཟེར་བ་རེད། ཨ་ནི། སྤྱིར་མངོན་སུམ་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། མངོན་སུམ་རྟོག་བྲལ་མ་འཁྲུལ་པ་ཡིན་ལ་ཟེར་འདི་རྒྱུ་མཚན་བཤད་པ་རེད། མངོན་སུམ་རྟོག་བྲལ་འདི་མངོན་སུམ་གྱི་མཚན་ཉིད་ལ་རྟོག་བྲལ་མ་འཁྲུལ་པ་ཟེར་ཏེ། མངོན་སུམ་རྟོག་བྲལ་མ་འཁྲུལ་པ་ཡིན་ལ་སྟེ། དེ་ནི། རྟོག་བྲལ་མ་འཁྲུལ་པ་མངོན་སུམ་ཡིན་ལ་ཟེར་འགྲེལ་པ་བརྒྱབ་ནའང་འགྲིག་གི་རེད། ཡང་ན་མངོན་སུམ་རྟོག་བྲལ་མ་འཁྲུལ་པ་ཡིན་ལ་སྟེ། མངོན་སུམ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་ན། མིང་དོན་གཉིས་སྦྱར་ནས་གཅིག་ཏུ་འཛིན་པའི་རྣམ་རྟོག་གི་བློ་མེད་མཁན། ཡུལ་དེ་ནས་མ་ནོར་བ་ཧ་གོ་མཁན་གྱི་སེམས་དེ་ལ་མངོན་སུམ་ཟེར་གི་རེད་ཟེར་གི་རེད། ད་འདི་ལ་རྟོག་བྲལ་མ་འཁྲུལ་ཟུར་གཉིས་ཡོད་རེད། མངོན་སུམ་དེ་མཚོན་བྱ་རེད། རྟོག་བྲལ་མ་འཁྲུལ་པའི་མཚན་ཉིད་རེད། ཟུར་གཉིས་ཡོད་རེད། རྟོག་བྲལ་ཟེར་ན་ང་ཚོ་ནམ་རྒྱུན་ཡོང་གི་རེད་བ། དེ་ནས་ལྟོ་ལྡིར་བ་འདི་ལ་མིང་བུམ་པ་རེད། ལྟོ་ལྡིར་བ་འདི་བུམ་པ་ཡིན་སྙམ་དུ་བསམ་ན། དེ་ནས་མིང་དོན་སྦྱར་ནས་གཅིག་ཏུ་འཛིན་པ་རེད། ད་དེ་འདྲའི་བསམ་མཁན་དེ་ལ་རྣམ་རྟོག་ཟེར་གི་རེད་ཟེར་བ་རེད། སྒྲ་དོན་འདྲེས་འཛིན་གྱི་སྒྲ་དོན་འདྲེས་རྣམ་རྟོག་རེད། ད་དཔེར་ན་ལྟོ་ལྡིར་བ་ཟེར་རྒྱུ་རེད། ལྟོ་ལྡིར་བ། ལྟོ་ལྡིར་ཞབས་ཞུམ་ཆུ་ཤུར་གྱི་དོན་བྱེད་ནུས་པ་འདི་བུམ་པ་ཡིན་སྙམ་དུ་བསམ་ན། མིང་དོན་སྦྱར་ནས་འཛིན་པ་རེད། མིང་དོན་སྦྱར་ནས་གཅིག་ཏུ་འཛིན་པ་རེད། དེ་འདྲའི་གི་བསམ་བློ་ཡང་མེད་མཁན། ཡུལ་མ་འཁྲུལ་བ་ཧ་གོ་མཁན་དེ་ལ་མངོན་སུམ་ཟེར་གི་རེད་ཟེར་བ་རེད། ད་འདི་ད་ལྟ་དེ་སྤྱིར་མངོན་སུམ་གྱི་མཚན་ཉིད་རེད། འདི་འདྲ་དེ་ད་སྦྱོར་ལམ་གྱི་སྟེང་དུ་ཡོད་མ་རེད། ད་བྱས་ཙང་སྤྱིར་མངོན་སུམ་ཁོ་རང་མ་ཡིན་ན་བྱེ་བྲག་དེ་ནི་རྣལ་འབྱོར་མངོན་སུམ་ཡོང་དོན་ཡོད་མ་རེད་ཟེར་བ་རེད། བྱས་ཙང་རྟོག་བྲལ་ཟེར་རེད། རྟོག་བྲལ་ཟེར་ན་ག་རེ། རྟོག་བྲལ་རྟོག་པ་དང་བྲལ་བ། རྟོག་པ་ལ་མང་པོ་ཡོད་རེད། ད་ལྟ་ང་ཚོ་རྟོག་བྲལ་ཟེར་དེ་འདི་རེད། ག་སུ་རེད། མིང་དོན་གཉིས་པོ་སྦྱར་ནས་གཅིག་ཏུ་འཛིན་པའི་བསམ་བློ་དེ་ལ་རྟོག་པ་ཟེར་བ་རེད། རྟོག་བྲལ་གྱི་རྟོག་པ་དེ་རེད། མིང་དོན་གཉིས་སྦྱར་ནས་གཅིག་ཏུ་འཛིན་པ་ཟེར་ན་ད་ལྟ་དཔེ་བཞག་ན། ལྟོ་ལྡིར་ཞབས་ཞུམ་ཆུ་ཤུར་དོན་བྱེད་ནུས་པ་འདི་བུམ་པའོ་སྙམ་དུ་བསམ་སོང་ན། མིང་དོན་གཉིས་སྦྱར་ནས་གཅིག་ཏུ་འཛིན་པ་རེད། དེ་འདྲ་བྱེད་མཁན་གྱི་ཨ་ནི་སེམས་དེ་ལ་རྣམ་རྟོག་ཟེར་གི་རེད་ཟེར་བ་རེད། དེ་འདྲའི་དེ་ནི་མངོན་སུམ་ཡིན་ན་དེ་འདྲའི་གི་རྣམ་རྟོག་དེའང་མེད་མཁན། མ་འཁྲུལ་བ་ཟེར་ན་ཡུལ་མ་ནོར་བ་ཧ་གོ་མཁན་ཟེར་གི་རེད། དེ་ནི་འོ་དེ་འདྲའི་དེ་ལ་མངོན་སུམ་ཟེར་གི་རེད། ཨ་ནི་དེ་ནི་དེ་འདྲའི་མངོན་སུམ་ཡང་རེད་མི་འདུག་དེ་ནི་མངོན་སུམ་མ་ཡིན་ན་སྤྱིའི་མངོན་སུམ་མ་ཡིན་ན་བྱེ་བྲག་རྣལ་འབྱོར་ཡོང་དོན་ཡང་ཡོད་མ་རེད་ཟེར་གི་རེད། ད་ངེས་འབྱེད་ཆ་མཐུན་ཟེར་ན་ནི་ངེས་འབྱེད་ཆ་མཐུན་ཟེར་ན་སྦྱོར་ལམ་རེད། སྦྱོར་ལམ་དེ་རྟོག་བཅས་སུ། སྦྱོར་ལམ་དེ་སྒྲ་དོན་འདྲེས་འཛིན་གྱི་རྣམ་རྟོག་ཡིན་པར་གསུངས་འདུག་ཟེར་བ་རེད། རྟོག་བཅས་ཟེར་ན་དེ་རེད་བ། མིང་དོན་གཉིས་སྦྱར་ནས་གཅིག་ཏུ་འཛིན་མཁན་གྱི་སེམས་རེད་ཅེས་དབུས་མཐའ་ལས་བཤད་པས་སོ་ཟེར་ན། ཨ་ནི་རྗེ་བཙུན་བྱམས་པ་མགོན་པོས་བརྩམས་པའི་དབུས་མཐའ་རྣམ་འབྱེད་ལས་གསུངས་བཞག་འདུག་ཟེར་བ་རེད། ད་ཡིན་དུས་ད་སྦྱོར་ལམ་རྣམ་རྟོག་རེད་གསུངས་པ་རེད། སྦྱོར་ལམ་དེ་ལ་མངོན་སུམ་གྱི་མཚན་ཉིད་མེད། སྦྱོར་ལམ་དེ་རྣམ་རྟོག་ཡིན་པར་གསུངས་དུས་ཨ་ནི་ཁྱེད་རང་གི་གྲུབ་མཐའ་དེ་མ་འགྲིག་པ་རེད་ཟེར་བ་རེད། བྱས་དེ་རྟོག་བཅས་སུ་སྟེ། རྟོག་བཅས་ཟེར་ན་རྟོག་པ་རེད། རྟོག་པ་རེད་ཅེས། རྟོག་པ་ཟེར་ན་དེ་རེད། ད་སྒྲ་དོན་འདྲེས་འཛིན་གྱི་རྟོག་པ་དེ། སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཟེར་ན། མིང་དང་དོན་གཉིས། མིང་བུམ་པ་ཟེར་བ་དང་དོན་ལྟོ་ལྡིར་ཞབས་ཞུམ་ཆུ་ཤུར་དོན་བྱེད་གཉིས་པོ་སྦྱར་ནས། ལྟོ་ལྡིར་བ་འདི་བུམ་པའོ་སྙམ་དུ་གཅིག་ཏུ་བསམ་མཁན་གྱི་ཨ་ནི་སེམས་དེ་ལ་དེ་ནི་རྟོག་བཅས་ཟེར། རྟོག་པ་ཟེར། རྟོག་པ་རེད་ཅེས་དབུས་མཐའ་རྣམ་འབྱེད་ལས་བཤད་པས་སོ། དབུས་མཐའ་རྣམ་འབྱེད་ལ་གསུངས་འདུག་ཟེར་ན་མཇུག་བསྡུས་པ་རེད། ད་འདི་དོན་དག་ག་རེ། དོན་དག་ག་རེ་ཟེར་ན། དེ་ཡང་ཟེར་མདོར་བསྡུས་ན་སྦྱོར་ལམ་དེ་ཡང་མངོན་སུམ་མ་རེད། རྣམ་རྟོག་རེད་ཟེར་དབུས་མཐའ་རྣམ་འབྱེད་ལ་གསུངས་བཞག་ཟེར་བ་རེད། དེ་རེད། འདི་བར་དུ་ཁ་ཅིག་གིས་ལུང་ད་ཤི་དགག་པ་བརྒྱབ་པ་འདི་ཚར་མ་བྱུང་བ་རེད། འདི་ རྣལ་འབྱོར་མངོན་སུམ་ཡོང་དོན་རྩ་ནས་ཡོད་མ་རེད། ཡང་ཁ་ཅིག་འདི་འདྲ་ལབ་འདུག་ཟེར། ཁ་ཅིག་ལུང་ལ་བརྟེན་པའི་ཡིད་དཔྱོད་དུ་འདོད་པ་ཡང་མེད་དེ་ཟེར་ན། ཡང་མཁས་པ་ཁ་ཤས་ཀྱིས་འདི་འདྲ་ལབ་འདུག་ལུང་ལ་བརྟེན་པའི་ཡིད་དཔྱོད་དེ། ལུང་རྒྱུ་མཚན་དུ་བྱས་ནས་ལྐོག་གྱུར་གྱི་དོན་བདེན་པ་ཧ་གོ་བའི་སེམས་དེ་ལ་མིང་ཡིད་དཔྱོད་ཟེར་གྱི་ཡོད། དེ་འདྲ་ཡིན་དུས་སྦྱོར་ལམ་དེ་ད། དེ་ནས་ལུང་ལ་བརྟེན་པའི་ཡིད་དཔྱོད་ཅིག་ཏུ་ང་ཚོས་འདོད་ཀྱི་ཡིན། ང་ཚོས་ཁས་ལེན་བྱེད་ཀྱི་ཡིན་ཟེར་བ་ཡང་མེད་དེ་ཟེར་བ་རེད། ད་ཡིད་དཔྱོད་ཟེར་གྱི་ཡོད་བློ་ཅིག་ཡོད་ཟེར་བ་རེད། ད་བོད་སྔ་རབས་པ་དེ་ཚོ་བྱས་ཙང་ད་རེས་འདི་ད་ཁོ་དགོས་ཟེར་ན། སྦྱོར་ལམ་དེ་ཡིད་དཔྱོད་ཡིན་ཟེར་བ་རེད། ཡིད་དཔྱོད་ལ་མང་པོ་ཡོད་པའི་ནང་ནས། ལུང་ལ་བརྟེན་པའི་སྒོ་ནས་སྒྲུབ་བྱེད་ལུང་ལ་བརྟེན་པའི་སྒོ་ནས་ལྐོག་གྱུར་གྱི་དོན་བདེན་པ་གསར་དུ་ཧ་གོ་མཁན་གྱི་ཨ་ནི་སེམས་ཡིད་དཔྱོད་ཟེར་མཁན་དེ་ཡིན་ཅེས་འདོད་པ་དེ་དེ་འདྲའི་ཁས་ལེན་བྱེད་པ་ཡང་མེད་དེ། དེའང་འགྲིག་མི་འདུག་ཟེར་བ་རེད། ད་མ་འགྲིག་པའི་རྒྱུ་མཚན་ག་རེ་ཟེར་ན། མ་འགྲིག་པའི་རྒྱུ་མཚན་ཁོ་བོ་ཅག་ཡིད་དཔྱོད་མི་འདོད་པའི་ཕྱིར་རོ། དེ་འདུག་ལྟ་ན་ད་གོ་རྒྱུ་ཞེ་དྲག་མེད་དེ་བ་རེད། ཁོ་བོ་ཅག་ཡིད་དེ་ནི། དེ་ཁོས་འདོད་དགོས་རེད། ངས་འདོད་ཀྱི་མེད་ཟེར་བ་གཅིག་པ་རེད། དཔེར་ན། བཀྲ་ཤིས་ཀྱིས་ང་གཡག་ཡིན་ལབ་ན། དེ་ནི་ད་གཡག་མ་ཡིན་པ་བཀག་དགོས་ཀྱི་རེད་དེ་མ་བཀག་ནས། ཁྱོད་གཡག་ཡིན་པ་ང་ཚོས་ཁས་ལེན་བྱེད་ཀྱི་མེད་ལབ་ན་ཕན་ཐོགས་ཀྱི་ཡོད་མ་རེད། འདི་ག་རེད། ཁོ་བོ་ཅག་ཡིད་དཔྱོད་འགོག་པའི་ཕྱིར་ཞེས་པའི་དོན་དག་འདྲ་པོ་དེ། དེ་ནི། དེ་རེད་ག་སོ་རེད། ཚད་མ་གིས་སྒྲུབ་ཐུབ་ཀྱི་མ་རེད་ཞེས་པའི་དོན་དག་དཔེར་ན། ཀུན་མཁྱེན་གྱི་ལྟ་བའི་དགོངས་སེལ་ནང་ལ། དེ་ནས་ལུང་རིགས་འདི་རྟགས་གཞུང་རྫོང་ནི་ག་ས་རྟགས་དེ་ནས་ནི་དྲུང་རྫོང་པས་ཁས་བླངས་སོ། ཁྱབ་པ་ཁོ་བོ་ཅག་གི་ཡིན་ནོ་ཟེར་བའི་དོན་དག་དེ། ཁྱབ་པ་ཚད་མས་གྲུབ་ཞེས་པའི་དོན་དག་རེད། ཁྱབ་པ་ཁོ་བོ་ཅག་འདི་ཁོ་བོ་ཅག་ཡིད་དཔྱོད་འགོག་པའི་ཕྱིར་ཟེར་ན། ཡིད་དཔྱོད་ཚད་མས་གྲུབ་ཀྱི་མ་རེད་ཟེར་བ་རེད། དང་པོ་ལྟར་ཡིད་དཔྱོད་ཚད་མས་གྲུབ་ཀྱི་མ་རེད། ཡིད་དཔྱོད་ཚད་མས་མ་གྲུབ་ན་དེ་ནི་ལུང་ལ་བརྟེན་པའི་ཡིད་དཔྱོད་ཟེར་ཏེ་ཡོད་དགོས་ཡོད་མ་རེད་ཟེར་བ། དོན་དག་ལ་སྤྱིར་ཡིད་དཔྱོད་ཤེས་བྱ་ལ་མི་སྲིད་ན་བྱེ་བྲག་དེ་ནི་ལུང་ལ་བརྟེན་པའི་ཡིད་དཔྱོད་ཟེར་ཏེ་ཡོང་གི་མ་རེད་ཟེར་བ་རེད། བྱས་ཙང་འདིར་ད་འདི་ལ་ཁོ་གིས་ཟེར་བ། སྦྱོར་ལམ་དེ་ཡིད་དཔྱོད་ཡིན་ཟེར་བ་རེད། ཡིད་དཔྱོད་ནང་ནས་ཡང་ལུང་ལ་བརྟེན་པའི་ཡིད་དཔྱོད་ཡིན་ཟེར་བ་རེད། ད་འདིར་ཕར་དགག་པ་བརྗོད་དུས་དེ་འགྲིག་མི་འཐད་དེ་དེ་འགྲིག་མི་འདུག་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། ཡིད་དཔྱོད་ཟེར་མཁན་ཅིག་དང་པོ་ཡིད་དཔྱོད་ཟེར་མཁན་ཚད་མས་གྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། དང་པོ་ཡིད་དཔྱོད་ཟེར་མཁན་ཅིག་ཚད་མས་མ་གྲུབ་ན་ཨ་ནི་བྱེ་བྲག་ལུང་ལ་བརྟེན་པའི་ཡིད་དཔྱོད་ཟེར་དེ་མི་གྲུབ་པ་ཡིན་ཤག་ཤག་རེད་དེ་བ་རེད་ཟེར་བ་རེད། ཁོ་བོ་ཅག་ཡིད་དཔྱོད་འགོག་པའི་ཕྱིར་རོ་སྟེ། དེ་ནི་ཁོ་བོ་ཅག་ཡིད་དཔྱོད་འགོག་པའི་ཕྱིར་རོ་སྟེ། ཡིད་དཔྱོད་དང་པོ་ཡིད་དཔྱོད་ཁོ་རང་ཚད་མས་གྲུབ་ཀྱི་མ་རེད་ཟེར་བ་རེད། དང་པོ་ཡིད་དཔྱོད་ཁོ་རང་ཚད་མས་མ་གྲུབ་ན་དེ་ནི་བྱེ་བྲག་དེ་ནི་ལུང་ལ་བརྟེན་པའི་ཡིད་དཔྱོད་ཟེར་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། དེ་འདྲ་ཅན་དགག་པ་རེད། ད་ཡང་ཁ་ཤས་འདི་ལབ་འདུག་འགའ་ཞིག་ཡིད་ཀྱི་མངོན་སུམ་དང་དྲན་པ་སྐྱེ་བའི་ཡུལ་འདོད་པ་ནི་རྟོག་གེས་མི་ཤེས་པར་ཟད་དོ་ཟེར། ཡང་མཁས་པ་འགའ་ཞིག་འདི་ཟེར་གྱི་འདུག་ཟེར་བ་རེད། དེ་ནས་སྦྱོར་ལམ་དེ་ཡིད་ཀྱི་མངོན་ད་འདི་ལ་དེ་རེད་བ། འདོད་པ་ནི་རྟོག་གེས་མི་ཤེས་པར་ཟད་དོ་ཟེར་ཏེ། ཡིད་ཀྱི་དུ་འདོད་པ་ནི་རྟོག་གེས་མི་ཤེས་པར་ཟད་དོ་ཟེར་གང་ལ་བྱ། འགའ་ཞིག་ཡིད་ཀྱི་མངོན་སུམ་དུ་འདོད་པ་ནི་རྟོག་གེས་མི་ཤེས་པར་བཤད་དོ། ཡང་གི་འགའ་ཞིག་ཟེར་སྟེང་གི་ས་ཆའི་ཆུ་དུ་བ་ལ་ཡང་བྱ། འགའ་ཞིག་དྲན་པའི་ཡུལ་ཅན་དུ་འདོད་པ་ནི་རྟོག་གེས་མི་ཤེས་པར་ཟད་དོ། འདི་མཁས་པ་གཅིག་མ་རེད། མཁས་པ་ཁག་ཁག་རེད། བྱས་ཙང་འདི་འགྲོ་དུས་གང་ལ་འགའ་ཞིག་དེ་གཉིས་ཀ་ལ་སྦྱར། འགའ་ཞིག་ཡིད་ཀྱི་མངོན་སུམ་དུ་འདོད་པ་ནི་རྟོག་གེས་མི་ཤེས་པར་ཟད་དོ་ཡ་ལ་ཡང་སྦྱར། གང་གི་འགའ་ཞིག་ཟེར་ན་མ་ལ་ཡང་སྦྱར། ཡང་ན་འགའ་ཞིག་ཡིད་ཀྱི་མངོན་སུམ་དུ་འདོད་པ་ནི་རྟོག་གེས་མི་ཤེས་པར་ཟད་དོ་ཟེར་མཚམས་གཅིག་བཅད་པར་མཁས་པ་གཅིག་འདོད་པ་རེད། ཡང་འགའ་ཞིག་དྲན་པ་སྐྱེ་བའི་ཡུལ་ཅན་དུ་འདོད་པ་ནི་རྟོག་གེས་མི་ཤེས་པར་ཟད་དོ་ཟེར་ཏེ་གཉིས་ཀ་ལ་སྦྱར་རེད། ད་འགའ་ཞིག་ཡིད་ཀྱི་མངོན་སུམ་དུ་འདོད་པ་ནི་རྟོག་གེས་མི་ཤེས་པར་ཟད་དོ་ཟེར་དོན་དག་འདྲ་པོ་དེ། མཁས་པ་ཁ་ཤས་ཀྱིས་དེ་ནས་སྦྱོར་ལམ་དེ་ཡིད་ཀྱི་མངོན་སུམ་ཡིན་ཟེར་མཁན་འདུག་ཟེར་བ་རེད། ད་ཡིད་ཀྱི་མངོན་སུམ་ཟེར་ན། དེ་ནས་དེ་རེད་བ་ག་སོ་རེད། གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་མངོན་སུམ་དུ་མཐོང་མཁན་གྱི་ཡིད་ཀྱི་སེམས་དེ་ལ་ཟེར་དགོས་རེད། ཡིད་ཀྱི་མངོན་སུམ་ཟེར་ན། གཟུགས་དངོས་གནས་བྱས་ན། དེ་ནས་ཡིད་ཀྱི་མངོན་སུམ་ཟེར་ན། དེ་ནས་གཟུགས་སྒྲ་དྲི་རོ་རེག་བྱ་དེ་ཚོ་མངོན་སུམ་དུ་མཐོང་མཁན་གྱི་ཡིད་ཀྱི་སེམས་དེ་ལ་ཡིད་ཀྱི་མངོན་སུམ་ཟེར་དགོས་རེད། ད་འདི་ཁོ་གི་ཟེར་དུས་སྦྱོར་ལམ་དེ་དེ་ནས་ཡིད་ཀྱི་མངོན་སུམ་ཡིན་ལབ་ན་རྟོག་གེས་མི་ཤེས་པར་ཟད་དོ་ཟེར་ན། དེ་ནི་ཚད་མ་རྩ་བ་རང་ནས་ལྟ་མ་མྱོང་བའི་རྟགས་རེད་ཟེར་བ་རེད། ཡང་ན་རྟོག་གེ་ཟེར་དེ་རིག་པ་རེད། རིག་པ་རྩ་ནས་མ་ཤེས་པའི་རྟགས་རེད་ཟེར་བ། རྒྱུ་མཚན་ག་རེ། དེ་རྟོག་གེ་ཟེར་དེ་ལ་ཚད་མ་ལ་ཡང་འཇུག་གི་རེད། རིག་པ་ལ་ཡང་འཇུག་གི་རེད། ག་རེ་ཟེར་ན། རིག་པ་རྒྱུ་མཚན་ཤེས་སོང་ན། ཡིད་ཀྱི་མངོན་སུམ་ཟེར་མཁན་དེ་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལ་འཇུག་མཁན་རེད། སྦྱོར་ལམ་ཟེར་མཁན་དེ་ཡུལ་སྟོང་ཉིད་ལ་འཇུག་མཁན་རེད། རྦད་ཁ་ཁ་ཡིན་པར་ཧ་གོ་བཞིན་དུ་རྒྱུ་མཚན་རྩ་ནས་ཧ་མ་གོ་བར་ཨ་ནི་སྦྱོར་ལམ་དེ་ནི་ཡིད་ཀྱི་མངོན་སུམ་ལབ་བཞག་པ་རེད་ཟེར། བྱས་ཙང་དེ་ཡིན་དུས་འགའ་ཞིག་ཡིད་ཀྱི་མངོན་སུམ་དུ་དེ་ནི་འདོད་པ་ནི་རྟོག་གེ་མི་ཤེས་པར་ཟད་དོ་ཟེར་ཡ་སྦྱར། ད་མཁས་པ་འགའ་ཞིག་གིས་སྦྱོར་ལམ་དེ་ཡིད་ཀྱི་མངོན་སུམ་ཡིན་ཟེར་གྱི་འདུག་ཟེར། དཔེར་ན་ནམ་རྒྱུན་ང་ཚོ་དེ་ཟེར་གོ་ར། མིག་གི་དབང་པོའི་མངོན་སུམ་ཟེར་ན། དེ་ནི་གཟུགས་མངོན་སུམ་དུ་ཤེས་མཁན་མིག་གི་རྣམ་ཤེས་ལ་ཟེར་གོ་རེད། དེ་ནི་རྣ་བའི་དབང་པོའི་མངོན་སུམ་ཟེར་ན། དེ་ནི་སྒྲ་མངོན་སུམ་དུ་ཤེས་མཁན་གྱི་རྣ་བའི་རྣམ་ཤེས་ལ་ཟེར་གྱི་རེད། སྣའི་དབང་པོའི་མངོན་སུམ་ཟེར་ན། དེ་ནི་དྲི་མངོན་སུམ་དུ་ཤེས་མཁན་གྱི་དེ་ནི་རྣ་བའི་ཤེས་པ་ལ་ཟེར་གྱི་རེད། དེ་ནི་ལྕེའི་དབང་པོའི་མངོན་སུམ་ཟེར་ན་རོ་མངོན་སུམ་དུ་ཤེས་མཁན་དེ་ནི་ལྕེའི་རྣམ་པར་ཤེས་པ་ལ་ཟེར་གྱི་རེད། དེ་ལུས་ཀྱི་དབང་པོའི་མངོན་སུམ་ཟེར་ན་རེག་བྱ་མངོན་སུམ་དུ་ཤེས་མཁན་ལུས་ཀྱི་རྣམ་ཤེས་ལ་ཟེར་གྱི་རེད། ཨ་ནི་གཟུགས་སྒྲ་དྲི་རོ་རེག་བྱ་ཚང་མ་མངོན་སུམ་དུ་ཧ་གོ་མཁན་གྱི་ཡིད་ཀྱི་སེམས་དེ་ལ་ཡིད་ཀྱི་མངོན་སུམ་ཟེར་གྱི་རེད། ད་ཡིན་དུས་ཡིད་ཀྱི་མངོན་སུམ་གྱི་ཡུལ་ཡིན་ན་ཕྱི་དོན་གཟུགས་སྒྲ་ཡིན་པས་ཁྱབ་པ་རེད། སྦྱོར་ལམ་ཡིན་ན་དེ་ནི་ཆོས་ཉིད་ཡུལ་ཆོས་ཉིད་ཡིན་པས་ཁྱབ་པ་རེད། དེ་འདྲའི་གི་དབྱེ་འབྱེད་ཡོད་པའི་རྒྱུ་མཚན་རྩ་ནས་ཧ་མ་གོ་བཞིན་དུ་ད་ག་ཚོད་ལབ་རྒྱུ་རེད་ཤག་ཟེར་གྱི་རེད། ཅེས་ད་རྟོག་གེ་མ་ཤེས་པར་ཟད་དོ་ཟེར་ན། དེ་ཚད་མ་མ་ཤེས་ན་ཧ་ལས་དགོས་ཟེར་ཡང་འདི་འདྲ་ཡོང་སྲིད་པ་རེད་བ། འདི་ལ་རྟོག་གེ་ཟེར་དེ་ལ་རིགས་པ་དང་རྒྱུ་མཚན་ལ་སྦྱར་ན་ཡང་འགྲིག་གི་འདུག་ད་ཁྱེད་རང་གི་སྦྱོར་ལམ་དེ་ཡིད་ཀྱི་མངོན་སུམ་རེད་ཁས་ལེན་བྱེད་ཀྱི་འདུག་སྟེ། རྟོག་གེ་མི་ཤེས་པ་རེད་ཟེར་དང་འདི་ཁྱོད་རང་རིགས་པ་ཡག་པོ་རྒྱུ་མཚན་ཡག་པོ་མ་ཤེས་པའི་རྟགས་རེད་ཤག་ཟེར་བ་རེད། རྒྱུ་མཚན་ཡག་པོ་ཤེས་སོང་ན་ཡིད་ཀྱི་མངོན་སུམ་གྱི་ཡུལ་ནི་གཟུགས་སྒྲ་རེད། སྦྱོར་ལམ་གྱི་ཡུལ་ནི་སྟོང་ཉིད་ཆོས་ཉིད་རེད། རྦད་ཁ་ཁ་རེད། དེ་ཙམ་ཧ་མ་གོ་ན་ད་ག་ལབ་ཤོག་རེད་ཤག་ཟེར་བ་རེད། ཡང་ཁ་ཤས་ཀྱིས་དྲན་པ་བཅད་པའི་ཡུལ་ཅན་ཟེར། དྲན་པ་བཅད་པའི་ཡུལ་ཅན་ཟེར་ན་བཅད་ཤེས་ལ་ཟེར་གྱི་རེད། བཅད་ཤེས་ཟེར། ནམ་རྒྱུན་སྔར་འདས་ཟིན་པའི་ཡུལ་དེ་ཡང་བསྐྱར་ཡང་ཡང་འཛིན་པའི་སེམས་དེ་ལ་བཅད་ཤེས་ཟེར་གྱི་རེད། སྔར་ཧ་གོ་ཚར་བའི་བཅད་ཤེས་ཟེར་འདུག་བ། སྔར་བཅད་ཟེར་ན་སྔར་ཧ་གོ་ཚར་བའི་ཡུལ་དེ་ཡང་ཡང་ཨ་ནི་འཛིན་པའི་སེམས་དེ་ལ་བཅད་ཤེས་ཟེར་གྱི་རེད། དེ་ཁ་ཤས་ཟེར་དུས་སྦྱོར་ལམ་དེ་ཨ་ནི་བཅད་ཤེས་ཡིན་ཟེར་མཁན་འདུག་ཟེར་གྱི་རེད། ད་དེ་ཡང་རྟོག་གེ་མི་ཤེས་པ་རེད་ཟེར་འདུག་དེ་ཡང་རྒྱུ་མཚན་ཡག་པོ་ཧ་མ་གོ་ནས་ལབ་མཁན་རེད་ཤག་ཟེར་གྱི་རེད། དེ་ག་རེ་ཟེར་ན་རྒྱུ་མཚན་ཧ་གོ་སོང་ན་དེ་ནི་ཞེན་ཡུལ་ལ་བཅད་ཤེས་རེད་མ་གཏོགས་རང་གི་ངོ་བོ་ལ་བཅད་ཤེས་མ་རེད། རང་གི་ངོ་བོ་ལ་བཅད་ཤེས་མ་རེད་ཟེར་ལབ་ཤེས་དགོས་ཀྱི་རེད་དེ། འདི་ལབ་མ་ཤེས་པ་རེད། ཁོ་རྒྱུ་མཚན་ཤེས་ཀྱི་ཡོད་མ་རེད། དངོས་གནས་བྱས་ན་སྦྱོར་ལམ་དེ་སེམས་ཁོ་རང་ཁོ་རང་གི་བསམ་བློ་བཏང་འགྲོ་དུས་ག་ལ་ཁོ་རང་རིག་མངོན་སུམ་རེད་དེ། ཞེན་ཡུལ་དེ་དེ་ནི་ཁོ་གི་བསམ་བློ་ཞེན་ས་བསམ་བློ་གཏོང་ས་ངོ་མ་འདྲ་པོ་དེ་དེ་ནི་ལ་བསམ་བློ་བཏང་ན་བཅད་ཤེས་རེད་ལབ་དགོས། དེ་ལབ་མ་ཤེས་པ་རེད། བྱས་ཙང་དྲན་པ་བཅད་པའི་ཡུལ་ཅན་དུ་ཟེར་ན་བཅད་ཤེས་རེད། བྱས་ནས་སྦྱོར་ལམ་དེ་ཨ་ནི་བཅད་ཤེས་མཐའ་གཅིག་ཏུ་བཅད་ཤེས་ཡིན་ཟེར། སྦྱོར་ལམ་ཡིན་ན་བཅད་ཤེས་ཡིན་པས་ཁྱབ་མ་གཏོགས་འགྲོ་ས་མེད་ཅེས་འདོད་པ་ནི་རྟོག་གེ་མི་ཤེས་པ་རེད་ཟེར་འདུག་ད་རྒྱུ་མཚན་ཡག་པོ་ཧ་མ་གོ་བའི་རྟགས་རེད་ཤག་ཟེར་བ་རེད། རྒྱུ་མཚན་ཧ་གོ་ན། སྦྱོར་ལམ་ཁོ་རང་སྦྱོར་ལམ་དེ་སེམས་ཅིག་རེད། སེམས་ཁོ་རང་གིས་ཁོ་རང་བསམ་བློ་བཏང་ཡོང་དུས་ག་ལ་རང་རིག་མངོན་སུམ་རེད་འདུག་ག་རེ་ཟེར་ན། ཁོ་རང་ཁོ་རང་གི་ཧ་གོ་མཁན་དེ་ལ། སེམས་ཁོ་རང་གིས་སེམས་ཁོ་རང་ཧ་གོ་མཁན་དེ་ལ་རང་རིག་མངོན་སུམ་ཟེར་དགོས་རེད་བ། དཔེར་ན་ང་རང་ཚོའི་སེམས་དེ་ང་རང་ཚོའི་སེམས་ཧ་གོ་གི་ཡོད་རེད་བ། འགྲོ་གི་ཡོད་ན་ངས་འགྲོ་གི་ཡོད་བསམ་ཧ་གོ་གི་ཡོད། བསྡད་ཀྱི་ཡོད་ན་ང་བསྡད་ཀྱི་ཡོད་བསམ། དཔེར་ན་བཀྲ་ཤིས་ཁོ་གིས་འགྲོ་དུས་གང་ལ་བཀྲ་ཤིས་ཁོ་རང་ཧ་གོ་རེད། ང་འགྲོ་གི་ཡོད་པ་ཧ་གོ་གི་རེད་མ་གཏོགས། དེ་ནས་གཞན་དག་གིས་ད་ལྟ་དེ་ལུང་པ་གཞན་དག་ལ་བསྡད་པའི་མི་གཅིག་གིས་བཀྲ་ཤིས་འགྲོ་གི་ཡོད་པ། མི་གཉིས་བསྡད་ཡོད་པ་ཡིན་ན་ཡང་། དེ་ནས་མི་གཉིས་མཉམ་དུ་བསྡད་བསྡད་པའི་སྐབས་སུ་གཡས་དེ་གིས་ང་ཇ་བཏུང་དགོས་སྙམ་དུ་བསམ་སོང་ན། ཁོ་ཇ་བཏུང་འདོད་ཡོད་པའི་བསམ་བློ་དེ་ཁོ་རང་གིས་ཧ་གོ་གི་ཡོད་རེད། ཁོ་རང་གིས་ཁོ་རང་ཧ་གོ་གི་ཡོད་རེད། འདི་ལ་རང་རིག་མངོན་སུམ་ཟེར་གི་རེད། ཨ་ནི་ཟུར་གཅིག་ལ་བསྡད་མཁན་མི་དེ་གིས་ཧ་གོ་གི་ཡོད་མ་རེད། བྱས་ཙང་དེ་རེད། དེ་ནང་བཞིན་དངོས་གནས་བྱས་ན་སྦྱོར་ལམ་ཟེར་ཡོད་དེ། སྦྱོར་ལམ་ཁོ་རང་གིས་ཁོ་རང་སེམས་ཁོ་རང་གིས་སེམས་ཁོ་རང་ཧ་གོ་འགྲོ་དུས་གང་ལ། དེ་ནི་རང་རིག་མངོན་སུམ་རེད་དེ། དེ་ནས་སྦྱོར་ལམ་གྱི་བསམ་བློ་གཏོང་ས་དེ་ལ་ལྟོས་ན། སྦྱོར་ལམ་དེ་བཅད་ཤེས་རེད་ཟེར་ན་ཡང་ཡང་འཛིན་པ་རེད། བཅད་ཤེས་རེད་ལབ་དགོས་རྒྱུ་ཡིན་པ་ལ་དེ་ལབ་མ་ཤེས་པ་རེད་ཟེར། བྱས་ཙང་རྟོག་གེ་མི་ཤེས་པར་ཆགས་སོང་བ་རེད། དེས་ན་རང་ལུགས་ནས་ཤེས་རབ་གསུམ་གྱིས་གོམས་པར་བྱས་པའི་རང་རིག་པའི་མངོན་སུམ་ཡིན་ཏེ་ཟེར། དེས་ན། ད་དེས་ན་ཟེར་དེས་ན་ཟེར་ལབ་དགོས་རྒྱུ་མཚན་འདྲ་བོ་དེ་རེད་བ། ག་སོ་རེད། དེ་ནས། གཞན་ལུགས་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན། ད་གཞན་ལུགས་དེ་ལ་ག་རེ། རྣལ་འབྱོར་མངོན་སུམ་ཡིན་ཟེར་མཁན་གཅིག། དེ་ནས་དེའི་རྗེས་ལ་ད་ལྟ་འདི་རེད་བ། ཡིད་ཀྱི་མངོན་སུམ་ཡིན་ཟེར་མཁན་གཅིག། བཅད་ཤེས་ཁོ་ན་ཡིན་ཟེར་མཁན་གསུམ་བྱུང་བར་གསུམ་ཆར་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན་ཟེར་བ། འདིའི་སྔོན་ལ་སྦྱོར་ལམ་ཡིན་ན་རྣལ་འབྱོར་མངོན་སུམ་ཡིན་པས་ཁྱབ་ཟེར་མཁན་གཅིག། སྦྱོར་ལམ་ཡིན་ན་ཡིད་ཀྱི་མངོན་སུམ་ཡིན་པས་ཁྱབ་ཟེར་མཁན་གཅིག། སྦྱོར་ལམ་ཡིན་ན་བཅད་ཤེས་ཡིན་པས་ཁྱབ་ཟེར་མཁན་གསུམ་བྱུང་བ་འདི་ཚོ་གསུམ་ཆར་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན། ད་རང་ལུགས་མ་འཁྲུལ་པ་བཤད་ན་འདི་འདྲ་ཡིན་ཟེར་བ་རེད། ཤེས་རབ་གསུམ་གྱིས་གོམས་པར་བྱས་པའི་རང་རིག་མངོན་སུམ་ཡིན་ཏེ་ཟེར་ན། ཤེས་རབ་གསུམ་གྱིས་གོམས་པར་བྱས་པའི་ཟེར་ན་དོན་དག་གཅིག་རེད། རང་རིག་མངོན་སུམ་ཡིན་ཏེ་ཟེར་དོན་དག་གཅིག་རེད། ད་ནི་དུས་ཤེས་རབ་གསུམ་གྱིས་གོམས་པར་བྱས་པའི་སྟེ། དབུ་མའི་རིགས་པ་ལ་བརྟེན་ནས་ཆོས་ཐམས་ཅད་ཀྱི་གནས་ལུགས་བདག་མེད་པ་དེ་དང་པོར་ཧ་གོ་བའི་བློ་དེ་ལ་རྗེས་དཔག་ཚད་མ་ཟེར་གྱི་ཡོད་རེད། ད་རྗེས་དཔག་ཚད་མ་ཟེར་གྱི་རེད། ད་དེའི་རྒྱུན་ཡང་ཡང་གོམས་བསྡད་པའི་བློ་དེ་ལ་བཅད་ཤེས་ཟེར་གྱི་རེད། བྱས་ཙང་དེ་ནས་སྦྱོར་ལམ་དེ་ཁོ་རང་གིས་ཁོ་རང་བསམ་བློ་བཏང་ཡོང་དུས་ག་ལ། རང་རིག་མངོན་སུམ་རེད་དེ་ཡོད་རེད། རང་རིག་མངོན་སུམ་ཡིན་ན་ཡང་། སྦྱོར་ལམ་དེ་ཁོ་རང་གི་ཞེན་ཡུལ་བསམ་བློ་གཏོང་ས་དེ་ལ་ལྟོས་ན། ཁོ་ཡང་ཡང་དྲན་བསྡད་པ་ཡིན་དུས་བཅད་ཤེས་ཡིན་ཟེར་དགོས་ཀྱི་རེད་ཟེར་དགོས་རེད། ད་ང་རང་ཚོ་གཉིས་བཤད་པ་རེད། རང་རིག་མངོན་སུམ་ཡིན་ཏེ་ཟེར་ན་རང་གི་ངོ་བོ་ལ་ཟེར་དགོས་རེད། རང་གི་ངོ་བོ་ཟེར་ན་སེམས་ཁོ་རང་གི་སེམས་ཁོ་རང་ལ་ལྟོས་ན་ཟེར་བ་རེད། སེམས་ཁོ་རང་གི་སེམས་ཁོ་རང་ལ་ལྟོས་ན་ཞེས་པའི་དོན་དག་རེད། དེ་ནི་རང་རིག་མངོན་སུམ་རེད་ཟེར་བ་རེད། རང་གིས་རང་རིག་གི་ཡོད་རེད། རང་གིས་རིག་རང་གིས་རང་རང་གིས་རང་མངོན་སུམ་དུ་མཐོང་གི་ཡོད་རེད། རང་གིས་རང་མངོན་སུམ་དུ་རིག་གི་ཡོད་རེད། ད་འདིར་བྱས་ཙང་ཤེས་རབ་གསུམ་གྱིས་གོམས་པར་བྱས་པའི་ཟེར་ན་མཚམས་བཅད་བྱས། རང་རིག་མངོན་སུམ་ཡིན་ཏེ་ཟེར་མཚམས་བཅད། ད་འདི་པར་ཏོག་ཙམ་རྒྱང་དགོས་རེད། ཤེས་རབ་གསུམ་གྱིས་གོམས་པར་བྱས་པའི་སྟེ། དབུ་མའི་རིགས་པ་ལ་བརྟེན་ནས་ཆོས་ཐམས་ཅད་བདག་མེད་པ་ཡིན་པར་དང་པོར་ཧ་གོ་བའི་བློ་དེ་རྗེས་དཔག་ཚད་མ་རེད། ད་འདི་དཔེར་ན་དྲོད་སྐད་ཅིག་མ་དང་པོ་ལྟ་བུ་དེ་རེད། དྲོད། སྦྱོར་ལམ་དྲོད་སྐད་ཅིག་མ་དང་པོ་ལྟ་བུ་ཅིག་ལ་བྱས། ད་དྲོད་སྐད་དེ་ནས་དེའི་མཇུག་ལ། དྲོད་སྐད་ཅིག་ཁ་ཤས་ཡོད་པ་ཡིན་དུས་ག་ལ་དེ་ནས་སྒོམ་བསྡད་ཀྱི་རེད་བ། སྒོམ་བསྡད་དུས་ཨ་ནི་དེའི་མཇུག་ལ་དེའི་རྒྱུན་དེ་ཡང་ཡང་ཨ་ནི་སྒོམ་བསྡད་པའི་བློ་དེ་ཡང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 ་སྒོམ་བསྡད་པ་ཡིན་དུས་ཨ་ནི་བཅད་ཤེས་ཟེར་གྱི་རེད། བཅད་ཤེས་ཟེར་གྱི་རེད། ད་དེ་འདྲའི་བཅད་ཤེས་ཡིན་བཅད་ཤེས་རེད་དེ་རེད། དེ་ཡིན་དུས་ག་ལ། དེ་ནི་བཅད་ཤེས་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་འདྲའི་བཅད་ཤེས་དེ་གི་བཅད་ཤེས་ཡིན་པའི་བློ་དེ་ཁོ་རང་གིས་ཁོ་རང་གི་བསམ་བློ་བཏང་ཡོང་དུས་སྐབས་ལ་རང་གིས་རང་ཧ་གོ་ཡོང་དགོས་རེད། རང་གིས་རང་ཧ་གོ་ཡོང་དགོས་དུས་དེ་ལ་རང་རིག་མངོན་སུམ་ཟེར་གྱི་རེད་ཟེར། ཡིན་ན་ཡང་བཅད་ཤེས་དེའི་ཞེན་ཡུལ་ལ་བསམ་བློ་བཏང་ན། དེ་ནི་བློ་དེ་བཅད་ཤེས་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། ད་དེ་གཉིས་བྱུང་དགོས་རེད་བ། དཔེར་ན་དེ་འདྲ་རེད་བ། ད་ལྟ་དེ་ང་ཚོ། དཔེར་ན་ང་ཚོ་ག་སུ་རེད། དང་པོར་དབུ་མའི་རིགས་པ་དཔེར་ན་རྗེས་དཔག་ཚད་མ། དང་པོར་དེར་བ་དཔེར་ན་དེ་འདྲ་རེད་བ། དང་དུ་བའི་རྟགས་ལ་བརྟེན་ནས་ལ་སྟེང་དུ་མེ་ཡོད་པར་དང་པོར་ཧ་གོ་བའི་བློ་དེ་རྗེས་དཔག་ཚད་མ་རེད། ད་འདིའི་མཇུག་ལ་དེ་ནི་མེ་འདུག་མེ་འདུག་སྙམ་དུ་དྲན་བསྡད་པ་ཡིན་ན་བཅད་ཤེས་ཆགས་འགྲོ་གི་རེད། ཁོ་ཡང་ཡང་དྲན་པའི་བློ་རེད། ད་གཉིས་ཡོང་གི་རེད་བ། ད་ལྟ་འདི་ད་དཔེར་ན་མེ་འདྲ་བོ་ཆགས་ཡོད། དང་པོར་ལ་ཡི་སྟེང་དུ་དུ་བ་མཐོང་བ་ལ་བརྟེན་ནས་ཨ་ནི་ལ་སྟེང་དུ་མེ་ཡོད་པར་རྟོགས་པའི་དེ་ནི་བློ་སྐྱེ་གི་དེ་ལ་རྗེས་དཔག་ཚད་མ་ཟེར་བ་རེད། ད་དེའི་མཇུག་ལ་སྐད་ཅིག་གཉིས་པ་ནས་བཟུང་ནས་མེ་འདུག་མེ་འདུག་ཡང་ཡང་དྲན་བསྡད་པ་ཡིན་ན་དེ་འདྲའི་སེམས་དེ་ལ་བཅད་ཤེས་ཟེར་གི་རེད། བཅད་ཤེས་ཟེར་གི་རེད། རེད་བ། བཅད་ཤེས་ཟེར་གི་རེད། ད་འདི་དེ་འདྲའི་བཅད་ཤེས་དེ་ཁོ་རང་གི་བསམ་བློ་གཏོང་ས་ཞེན་ཡུལ་ལ་ཡི་མེ་ལ་བསམ་བློ་གཏོང་ན། ཡང་ཡང་དྲན་པ་ཡིན་དུས་བཅད་ཤེས་རེད། ཡིན་ན་ཡང་། ཡང་ཡང་དྲན་མཁན་སེམས་ཁོ་རང་གིས་ཁོ་རང་བསམ་བློ་བཏང་ཡོང་དུས་ག་ལ་རང་རིག་མངོན་སུམ་རེད་ཟེར། དཔེ་དེ་དང་གཅིག་པ་གཅིག་རྐྱང་རེད། བྱས་ཙང་དེ་ཡིན་དུས་ག་ལ་ཤེས་རབ་གསུམ་གྱིས་གོམས་པར་བྱེད་པའི་སྟེ། དབུ་མའི་རིགས་པ་ལ་བརྟེན་ནས་ཆོས་ཐམས་ཅད་བདག་མེད་པ་སྟོང་ཉིད་ཡིན་པ་དང་པོར་ཧ་གོ་བའི་བློ་དེ་རྗེས་དཔག་ཚད་མ། རྗེས་དཔག་ཚད་མ་རེད། དེའི་རྒྱུན་ཡང་ཡང་སྒོམ་བསྡད་པའི་བློ་དེ་བཅད་ཤེས་ཡིན་ཙང་ཨ་ནི་སྦྱོར་ལམ་དེ་ཁོ་རང་གིས་ཁོ་རང་བསམ་བློ་གཏོང་ཡོང་དུས་སྐབས་ལ་རང་རིག་མངོན་སུམ་ཡིན་ན་ཡང་ཞེན་ཡུལ་བཅད་ཤེས་ཡིན་ཏེ་ཟེར་དགོས། དཔེར་ན། འདོད་ཆགས་ལ་སོགས་གོམས་པའི་རང་རིག་བཞིན་ནོ་ཟེར་ན། འདོད་ཆགས་ལ་གོམས་པ། ཞེ་སྡང་ལ་གོམས་པ། ལྟ་བུ་རེད། བྱས་ཏེ་གོམས་པ་ཟེར་ཡར་ལ་བྱས་ནས། འདོད་ཆགས་ལ་སོགས་གོམས་པའི་རང་རིག་ཟེར་ན། འདོད་ཆགས་ལ་གོམས་པའི་རང་རིག་ཞེ་སྡང་ལ་གོམས་པའི་རང་རིག་ལ་སོགས་པ་སྦྱར་རེ་རེད། ཨ་ནི་འདོད་ཆགས་ལ་གོམས་པའི་སྟེ། ཆགས་ཡུལ་བུད་མེད་ལྟ་བུ་གཅིག་ལ་ཞེ་པོ་གཅིག་གིས་དེ་ནི་ཆགས་ཞེན་གོམས་སོང་བ་ཡིན་ན་ཟེར་བ་རེད། དེ་ནི་ཆགས་ཞེན་གོམས་སོང་བ་ཡིན་ན། དེ་ནི་ད་ལྟ་དེ། ཡུལ་དེ་གསལ་པོ་ཞེ་པོ་ཅིག་སྣང་ཡོང་གི་རེད། དེ་དུས་གསལ་པོ་སྣང་བ་དེ་བློ་ཁོ་རང་གསལ་པོ་སྣང་ཡོང་བ་རེད། བྱས་ཙང་རང་རིག་མངོན་སུམ་རེད་ཟེར་བ་རེད། ཡིན་ན་ཡང་ཞེན་ཡུལ་དེ་བཅད་ཤེས་དེ་ཞེན་དེ་རང་རིག་མངོན་སུམ་ཡིན་པ་ནང་བཞིན་རེད་ཟེར་བ། དཔེར་ན། ད་འདི་ལ་ཞེན་ཡུལ་དེ་འདི་ཞེན་ཡུལ་བྱ་བ་འདི་ལ་དཔེར་ན་དེ་རེད་བ། རང་ངོ་བོ་གཅིག་པ་རེད། འདོད་ཆགས་ལ་སོགས་གོམས་པའི་རང་རིག་བཞིན་ནོ་སྟེ། ཞེན་ཡུལ་བུད་མེད་ལྟ་བུ་གཅིག་ལ་སེམས་ཀྱི་ཞེན་ཆགས་བྱེད་རྒྱུ་དེ་ཤིན་ཏུ་ནས་གོམས་སོང་ན་ཟེར་བ་རེད། ཨ་ནི་ཡུལ་བུད་མེད་དེ་གསལ་པོ་ཞེ་པོ་ཅིག་སྣང་ཡོང་གི་རེད། དེ་དུས་གང་ལ་བློ་ཁོ་རང་གསལ་པོ་སྣང་ཡོང་བ་རེད། བློ་ཁོ་རང་གསལ་པོ་སྣང་དུས་ཁོ་རང་གིས་ཁོ་རང་གསལ་པོ་སྣང་བ་ཧ་གོ་གི་ཡོད་རེད། དེ་འདྲ་དེ་རང་རིག་ཡིན་པ་ནང་བཞིན་རེད་ཟེར་བ་རེད། ད་འདི་བར་དུ་སྦྱོར་ལམ་གྱི་དེ་ནི་བློ་རིག་དེ་ག་གི་ཡིན་པ་ཐག་བཅད་པ་རེད། བྱས་ཙང་འདི་རེད། ཨ་ནི་སྦྱོར་ལམ་དེ་ཁོ་རང་གི་སྦྱོར་ལམ་དེ་སེམས་ཡིན་དུས་སྐབས་ལ་ཁོ་རང་གིས་ཁོ་རང་ཧ་གོ་དུས་སྐབས་ལ་མིང་རང་རིག་མངོན་སུམ་ཟེར་དགོས་རེད། དེ་རུ་རང་རིག་མངོན་སུམ་ཟེར། དཔེར་ན་དེ་རུ་ད་ནི་ང་ཚོ་དེ་སྦྱོར་ལམ་དེ་བློ་གི་རིགས་ག་གི་རེད་ལབ་དུས། སྦྱོར་ལམ་དེ་རང་གི་ངོ་བོ་ལ་རང་རིག་མངོན་སུམ་ཡིན་ཟེར་དགོས་རེད། སྦྱོར་ལམ་དེ་རང་གི་ངོ་བོ་ལ་རང་རིག་མངོན་སུམ་ཟེར་བའི་དོན་དག་ག་རེ་རེད་ཟེར་ན། ཁོ་རང་གིས་ཁོ་རང་བསམ་བློ་བཏང་ཡོང་དུས་སྐབས་ལ། ཁོ་རང་གིས་ཁོ་རང་ཧ་གོ་གི་ཡོད་རེད། དེ་ནི་རང་རིག་མངོན་སུམ་ཆགས་པ་རེད། ཨ་ནི་ཞེན་ཡུལ་བསམ་བློ་གཏོང་ས་ལ་ལྟོས་ན་བཅད་ཤེས་རེད་དེ་ཡོད་རེད། ཁོ་ཡང་ཡང་དྲན་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་ཅིག་ངོས་བཟུང་ན་འགྲིག་གི་ཡོད་རེད། དཔེར་ན་སྦྱོར་ལམ་དེ་ཁོ་རང་གིས་ཁོ་རང་བསམ་བློ་བཏང་དུས་སྐབས་ལ། ཁོ་རང་གིས་ཁོ་རང་ཧ་གོ་གི་ཡོད་རེད། ཁོ་རང་གིས་ཁོ་རང་ཧ་གོ་སོང་ན། ཨ་ནི་རང་གི་ངོ་བོ་ལ་རང་རིག་མངོན་སུམ་ཆགས་འགྲོ་གི་རེད། སྦྱོར་ལམ་དེ་གི་ཞེན་ཡུལ་ཨ་ནི་བདེན་པ་བཞིའི་གནས་ལུགས་ལ་བསམ་བློ་བཏང་ན་བཅད་ཤེས་རེད་དེ་ཡོད་རེད། ཡང་ཡང་དྲན་བསྡད་ཀྱི་ཡོད་རེད། འོ་དེ་འདྲ་ཡིན་ཟེར་རྒྱུ་རེད། ད་བཞི་པ་ངེས་ཚིག་ཟེར་སྒྲ་བཤད་རེད། སྦྱོར་ལམ་ལ་པྲ་ཡོག་མཱརྒ་ཟེར་ལ། པྲ་ནི་པྲམ་ཨར་ཏེ་དོན་དམ་པ། ཡོ་ག་སྦྱོར་བ་སྟེ། མཐོང་ལམ་ཆོས་དབྱིངས་དོན་དམ་བདེན་པ་ལ་མངོན་སུམ་དུ་མཐོང་བ་ལ་སྦྱོར་བར་བྱེད་པས་སྦྱོར་ལམ་མོ་ཟེར། བོད་སྐད་སྦྱོར་ལམ་ལ་ཟེར་བ་རེད། ལེགས་སྦྱར་གྱི་སྐད་དུ་པྲ་ཡོག་མཱརྒ་ཟེར་བ་རེད་ཟེར་བ་རེད། ད་པྲ་ཡོག་མཱརྒ་ཞེས་པ་དེའི་ནང་ནས་དང་པོ་པྲ་ཟེར་དེ་ལ་ཡི་གེ་གཞན་བསྣན་བཞག་པ་ཡིན་ན་པྲམ་ཨརཐ་ཆགས་ཀྱི་རེད། པྲམ་ཨརཐ་ཟེར་ན་དོན་དམ་བདེན་པ་ཟེར། དོན་དམ་བདེན་པ་དོན་དམ་པ་ཟེར་གྱི་རེད་ཟེར་བ་རེད། ཡོག་ཟེར་ཡོག་ཡོག་ཟེར་ན་སྦྱོར་བ་རེད། མཐུད་པ་སྦྱོར་བ། སྦྱོར་བའི་དོན་དག་རེད། ད་ང་ཚོ་མཐུད་པའི་དོན་མཐུད་པའི་དོན་དག་རེད་ཟེར་བ་རེད། ག་རེ་ཟེར་ན། དེ་ནི་འབྲེལ་མཐུད་འབྲེལ་བར་བྱེད་པའི་དོན་དག་རེད། ད་ཐོབ་པར་བྱེད་པའི་དོན་དག་འདྲ་བ་དེ་རེད། ད་སྡོམ་ན་ག་རེ། པྲ་ཡོག་མཱརྒ་ཟེར་སྡོམ་བྱས་ན་སྦྱོར་ལམ་ཆགས་སོང་། སྦྱོར་ལམ་ཟེར། སྦྱོར་ལམ་ཆགས་པ་ར། ཨ་ནི་དོན་དམ་པ་ལ་དོན་དམ་པ་ལ་དེ་དོན་དམ་པ་ལ་དེ་མཱརྒ་ཟེར་དེ་ལམ་རེད་བ། ཨ་ནི་པཱརྒ་ཟེར་ན་ནི་པྲམ་ཨརཐ་ཟེར་ན་དོན་དམ་པ་སྟོང་ཉིད་རེད། ཡོག་ཟེར་ན་སྦྱོར་བ་རེད། ཨ་ནི་དོན་དམ་པ་སྟོང་ཉིད་ལ་སྦྱོར་བ་ཞེས་པའི་ཆགས་འགྲོ་གི་ཡོད་རེད། ད་འདི་དོན་དག་ག་རེ་ཡིན་ཟེར་ན། མཐོང་ལམ་ཆོས་དབྱིངས་དོན་དམ་མངོན་སུམ་དུ་མཐོང་བ་ལ་སྦྱོར་བར་བྱེད་པས་ཟེར་དུས། མཐོང་ལམ་བ་ལ་མཁྱེན་ཆོས་དབྱིངས་དོན་དམ་བདེན་པ་མངོན་སུམ་དུ་མཐོང་བ་མཐོང་ལམ་ལ་སྦྱོར་བར་བྱེད་པས་སྦྱོར་ལམ་ཟེར་ཡར་འགྲོ་ན་ཡག་ས་རེད། ཨ་ནི་ཆོས་དབྱིངས་དོན་དམ་བདེན་པ་མངོན་སུམ་དུ་མཐོང་བ་མཐོང་ལམ་ལ་སྦྱོར་བར་བྱེད་པས་ཟེར་དུས། མཐོང་ལམ་ཆོས་དབྱིངས་དོན་དམ་བདེན་པ་མངོན་སུམ་དུ་མཐོང་བ་མཐོང་ལམ་ལ་སྟེ། ཆོས་དབྱིངས་སྔར་མ་རྟོགས་པ་གསར་དུ་དང་པོར་རྟོགས་མཁན་གྱི་མཐོང་ལམ་དེ་སྦྱོར་བར་བྱེད་པས་ཏེ་ཐོབ་བཅུག་མཁན་གྱི་རྒྱུ་ཡིན་དུས་སྐབས་ལ་ཨ་ནི་ལམ་གཉིས་པ་ལ་མིང་སྦྱོར་ལམ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་ཆོས་ཀྱི་དབྱིངས་དོན་དམ་བདེན་པ་ མངོན་སུམ་དུ་མཐོང་བ་མཐོང་ལམ་ལ་སྦྱོར་བར་བྱེད་པས་མཐོང་ལམ་མོ་ཟེར་དུས། ཆོས་ཀྱི་དབྱིངས། ཆོས་ཀྱི་དབྱིངས། དོན་དམ་པ་མངོན་སུམ་མཐོང་བ་མཐོང་ལམ་སྟེ། སྟོང་ཉིད་སྔར་མ་རྟོགས་པ་གསར་དུ་དང་པོར་མངོན་སུམ་དུ་མཐོང་བའི་མཐོང་ལམ་དེ་སྦྱོར་བར་བྱེད་པ་དེ་ཐོབ་པར་བྱེད་མཁན་གྱི་ལམ་ཡིན་དུས་སྐབས་ལ་ཨ་ནི་ལམ་གཉིས་པ་དང་སྦྱོར་ལམ་ཟེར་གྱི་རེད་ཟེར་གྱི་རེད། ད་ལམ་གསུམ་པ་མཐོང་ལམ་རེད། མཐོང་ལམ་ལ་བཞི་སྟེ་ཟེར། མཚན་ཉིད་ཟེར་ན། མཐོང་ལམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས། རབ་ཏུ་དབྱེ་བ་ཟེར་ན་མཐོང་ལམ་གྱི་དབྱེ་བ། རང་བཞིན་ངེས་པར་བྱ་བ་སྟེ་མཐོང་ལམ་གྱི་སྐོར་རྒྱས་པར་བཤད་པ་དང་། ངེས་ཚིག་སྟེ་མཐོང་ལམ་གྱི་སྒྲ་བཤད་བཤད་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་དང་པོ། ཨ་ནི་མཐོང་ལམ་གྱི་མཚན་ཉིད་ནི་ཟེར་དགོས་རེད། ཆོས་ཀྱི་དབྱིངས་ཀྱི་འཇུག་ངོགས་གསལ་སྣང་དང་པོར་སྐྱེས་པ་ཟེར། འདི་སྐབས་སུ་ཆོས་ཀྱི་དབྱིངས་ཀྱི་འཇུག་ངོགས་ཟེར་ཏེ་ཆོས་ཀྱི་དབྱིངས་ཟེར་ཏེ་མ་དག་པ་རེད་གསུང་གི་འདུག་དེའི་ཚབ་ལ་རྣམ་གྲོལ། རྣམ་གྲོལ་གྱི་འཇུག་ངོགས་དགོས་ཀྱི་ཟེར། ཆོས་ཀྱི་དབྱིངས་ཀྱི་ཟེར་ཚབ་ལ་རྣམ་གྲོལ་གྱི། རྣམ་གྲོལ་གྱི་འཇུག་ངོགས་ལ་གསལ་སྣང་དང་པོར་སྐྱེས་པ་ཟེར་བ་རེད། ཨ་ནི་ཆོས་ཀྱི་དབྱིངས་ཀྱི་འཇུག་ངོགས། ཆོས་ཀྱི་དབྱིངས་ཀྱི་འཇུག་ངོགས་ཟེར་མ་དག་པ་ཡིན་དུས་རྣམ་གྲོལ་གྱི་འཇུག་ངོགས་དགོས་རེད། རྣམ་གྲོལ་གྱི་འཇུག་ངོགས་ཟེར་ན་ཨ་ནི་ཐར་པ་ལ་འགྲོ་ས་ཡིན་མཁན་ཟེར་བ་རེད། གསལ་སྣང་དང་པོར་སྐྱེས་པ་སྟེ། སྟོང་ཉིད་མངོན་སུམ་དུ་སྔར་མ་རྟོགས་པ་ད་ལྟ་གསར་དུ་མཐོང་མཁན་གྱི་སེམས་དེ་མཐོང་ལམ་ཡིན་ཟེར་བ་རེད། ད་རྣམ་གྲོལ་གྱི་འཇུག་ངོགས་ཟེར་ན། དེ་ནས་ཐར་པ་ལ་འགྲོ་ས་ལ་ཟེར་བ་རེད། གསལ་སྣང་དང་པོར་སྐྱེས་པ་སྟེ། དེ་ནས་སྟོང་ཉིད་མངོན་སུམ་དུ་སྔར་མ་མཐོང་པ་གསར་དུ་མངོན་སུམ་དང་པོར་མཐོང་བའི་སེམས་དེ་མཐོང་ལམ་ཡིན་ཟེར་བ་རེད། དོན་དག་ག་རེ། དེ་ནས་ཐར་པ་ལ་འགྲོ་ས་ཡིན་མཁན། སྟོང་ཉིད་སྔར་མ་རྟོགས་པ་ད་ལྟ་གསར་དུ་མངོན་སུམ་དུ་རྟོགས་མཁན་གྱི་ལམ་ཡིན་ཙང་མཐོང་ལམ་ཡིན་ཟེར་བ་རེད། ད་གཉིས་པ་དབྱེ་བ་རེད། གཉིས་པ་དབྱེ་བ་ནི་དབྱེ་ན། དེ་ནས་ཉན་ཐོས་དང་རང་སངས་རྒྱས་དང་བྱང་ཆུབ་སེམས་དཔའི་མཐོང་ལམ་དེ་གསུམ་མོ་ཟེར་དུས། ཉན་ཐོས་ཀྱི་མཐོང་ལམ། རང་སངས་རྒྱས་ཀྱི་མཐོང་ལམ། ཨ་ནི་བྱང་ཆུབ་སེམས་དཔའི་མཐོང་ལམ་དེ་དབྱེ་ན་གསུམ་ཡོད་ཟེར་བ་རེད། ད་གསུམ་པ་དེ་རང་བཞིན་ངེས་པར་བྱ་བ་སྟེ། མཐོང་ལམ་དེའི་སྐོར་རྒྱས་པར་བཤད་པ་ལ་རྩ་བའི་ས་བཅད་གཉིས་ཟེར་བ་རེད། མཐོང་སྤང་སྤང་བྱ་མཐོང་སྤང་སྤང་བའི། ད་མཐོང་སྤང་ཟེར་བ་ལ་མཚན་བཤད་ཀྱི་འདུག་སྤང་བྱ་མཐོང་སྤང་སྤང་བའི་ཚུལ། གཉེན་པོ་མཐོང་ལམ་སྐྱེ་བའི་རྣམ་གཞག་ཟེར། སྤང་བྱ་དེ་ཕར་སྤོང་སྟངས། སྤང་བྱ་མཐོང་སྤང་སྤང་བའི་ཚུལ་ཟེར་ན་སྤང་བྱ་མཐོང་སྤང་དེ་སྤོང་སྟངས། མཐོང་ལམ་སྐྱེ་བའི་རྣམ་གཞག་ཟེར། མཐོང་ལམ་ཡེ་ཤེས་རང་ལ་སྐྱེ་སྟངས་ཟེར་བ་རེད། སྤང་བྱ་ཕར་སྤོང་སྟངས། མཐོང་ལམ་ཡེ་ཤེས་ཚུར་སྐྱེ་སྟངས་ཀྱི་སྐོར་བཤད་ཀྱི་ཡོད་རེད་ཟེར། བྱས་སྤང་བྱ་མཐོང་སྤང་སྤོང་བའི་ཚུལ་དང་། གཉེན་པོ་མཐོང་ལམ་སྐྱེ་བའི་རྣམ་གཞག་དང་གཉིས་ཡོད་པའི་དང་པོ། སྤང་བྱ་མཐོང་སྤང་སྤོང་བའི་ཚུལ་ལ། རྩ་བའི་ས་བཅད་གསུམ་སོགས་རྩ་བའི་ས་བཅད་གསུམ་ཡོད་རེད། འདི་ག་ལ། དེ་ནས་གསུམ་ག་རེ་རེད་ཟེར་དུས་འདི་རེད་བ། དེ་ནས་གསུམ་གསུམ་གསུམ་བྱེད་དུས་ཉོན་མོངས་ཀྱི་མཚན་ཉིད། མཐོང་སྤང་གི་མཚན་ཉིད། མ་རེད། དང་པ་རེད། དེ་རྩ་བའི་ས་བཅད་དང་པོ་གསུམ་དེ། སྤང་བྱའི་མཚན་ཉིད། སྤང་བྱའི་རབ་དབྱེ། སྤང་བྱ་སྤོང་བའི་ཚུལ་གྱི་དབྱེ་བ། སྤོང་བའི་ཚུལ་གྱི་དབྱེ་བ་དང་ས་བཅད་གསུམ་ཡོད་པའི་ནང་ན་དང་པོ། དེ་ནི་སྤང་བྱའི་མཚན་ཉིད་རེད། དང་པོ་སྤང་བྱའི་མཚན་ཉིད་ཟེར་རེད། དང་པོ་སྤང་བྱའི་མཚན་ཉིད་དེ་ལ་ཡང་ནང་གསེས་གཉིས་བྱུང་བ་རེད། ཉོན་མོངས་ཀྱི་མཚན་ཉིད་དང་མཐོང་སྤང་གི་མཚན་ཉིད་གཉིས་ཡོད་པའི་ནང་ནས་དང་པོ་ཉོན་མོངས་ཀྱི་མཚན་ཉིད་རེད། སྤྱིར་ཉོན་མོངས་པ་ཙམ་གྱི་མཚན་ཉིད་ཟེར་ན། སྤྱིར་བཏང་ནས་ཉོན་མོངས་ཉོན་མོངས་ཟེར་བ་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་རེ་རེད་ཟེར་བ་ཡིན་ན་ཟེར་བ་རེད། སེམས་ཀྱི་རྒྱུན་མ་ཞི་བར་བྱེད་པ་སྟེ། ང་རང་ཚོའི་སེམས་དེ་མ་སྐྱིད་པ་ཟང་ངེ་ཟང་ངེ་བཟོ་མཁན་དེ་ལ་ཟེར་གྱི་རེད་ཟེར་བ་རེད། ཉོན་མོངས་ཟེར་ན་ང་རང་ཚོའི་སེམས་དེ་མ་སྐྱིད་པ་ཟང་ངེ་ཟིང་ངེ་བཟོ་མཁན་དེ་ལ་ཟེར་གྱི་རེད་ཟེར་བ་རེད། དེ་ཁོ་ཡང་དེ་སེམས་བྱུང་ཅིག་རེད། སེམས་བྱུང་ཅིག་རེད་དེ་བ་རེད། ད་འདི་ཡིན་དུས་ཁོ་ན་སེམས་ཀྱི་རྒྱུན་མ་ཞི་བར་བྱེད་པ་སྟེ། ང་རང་ཚོའི་སེམས་མ་སྐྱིད་པ་ཟང་ངེ་ཟིང་ངེ་བཟོ་མཁན་གྱི་སེམས་བྱུང་ཅིག་ལ་ཨ་ནི་སྤྱིར་བཏང་ནས་ཉོན་མོངས་ཟེར་གྱི་རེད་ཟེར་གྱི་རེད། ད་སྤྱིར་བཏང་ནས་ཉོན་མོངས་ཀྱི་མཚན་ཉིད་བཤད་པ་རེད། ད་གཉིས་པ་སྤང་བྱ་མཐོང་སྤང་གི་མཚན་ཉིད་བཤད་པ་ནི་ཟེར་བ་རེད། མཐོང་ཟེར་ན་མཐོང་ལམ་ལ་ཟེར་བ་རེད། སྤང་ཟེར་ན་དེའི་སྤང་བྱ། མཐོང་ལམ་གྱི་སྤང་བྱ་ལ། མཐོང་ལམ་གྱི་སྤང་བྱ་ལ་མཐོང་སྤང་ཟེར་གྱི་ཡོད། ད་གོ་སྒྲ་བཤད་རེ་བྱས་ན་དེ་སྤང་བྱ་མཐོང་སྤང་གི་མཚན་ཉིད་ནི་ཟེར་བ་རེད། ཀུན་ཏུ་བརྟགས་པས་རབ་ཏུ་མ་ཞི་བར་བྱ་བ། ད་འདིའི་སྐབས་སུ་ཨ་ནི་ཏོག་ཙམ་ལྷན་པ་རྒྱག་དགོས་ཟེར་ན་ཀུན་ཏུ་བརྟགས་པས་ཟེར་ན་དཔེ་གོ་ཁག་པོ་རེད། ཀུན་ཏུ་བརྟགས་པས་ཟེར་ཀུན་བརྟགས་ལ་ཟེར་དགོས་རེད། འགྲེལ་པ་རྒྱབ་དུས་ཨ་ནི་མཐོང་ལམ་གྱི་སྤང་བྱ་ཀུན་ཏུ་བརྟགས་པ་སྟེ། ཚེ་འདིར་བྱུང་བའི་སྐྱོན་དང་། སྐྱེ་བ་ཐོག་མ་མེད་པ་ནས་ཡོད་པའི་སྐྱོན་གཉིས་པོས་རབ་ཏུ་མ་ཞི་བར་བྱས་པ་སྟེ། ང་རང་ཚོའི་སེམས་དེ་མ་སྐྱིད་པ་བཟང་ང་བཟོ་མཁན་དེ་ལ་ཨ་ནི་མཐོང་སྤང་ཟེར་གྱི་ཡོད་ཟེར་བ་རེད། དེ་འདུག་འདུག་གཅིག་པོ་བཞག་ན་འགྲོ་ཁག་པོ་རེད་དེ་རེད། བྱས་ཙང་ཀུན་ཏུ་བརྟགས་པ་ཟེར་ན་ཀུན་བརྟགས་རེད། ཀུན་བརྟགས་ཟེར་ན། ཚེ་འདིར་གསར་དུ་བྱུང་བའི། ཚེ་འདིར་གྲུབ་མཐའ་ངན་པ་ལ་སློབ་སྦྱོང་བྱས་ནས་གསར་དུ་བྱུང་བའི་ཨ་ནི་སེམས་ཀྱི་སྐྱོན་དེ་ཚོ་ལ་ཀུན་བརྟགས་ཟེར་གྱི་རེད། ད་ཚེ་འདིར་དཔེར་ན་མུ་སྟེགས་པའི་གྲུབ་མཐའ་ལ་ཞུགས་ནས་ཨ་ནི་འདྲ་མི་འདྲ་སེམས་ཀྱི་འཛིན་པའི་སྐྱོན་དེ་རེད། བྱས་ཙང་ད་འདི་བྱེད་དུས་གང་ལ། ད་མཐོང་སྤང་ཟེར་ན་མཐོང་སྤང་ཟེར་ན་ག་རེ། མཐོང་ཟེར་ན། གནས་ལུགས་མཐོང་ཙམ་གྱིས་གནས་ལུགས་མངོན་སུམ་ལ་མཐོང་ཙམ་གྱིས་སྤང་ཡག་གི་སྐྱོན་དེ་ཚོ་ལ་མཐོང་སྤང་ཟེར་དགོས་རེད། སྒོམ་སྤང་ཟེར་ན། གནས་ལུགས་མཐོང་ཙམ་གྱིས་སྤང་མ་ཐུབ་པར་གནས་ལུགས་དེ་ཡང་ཡང་བསྒོམས་ནས་སྤང་དགོས་ཡའི་ལམ་དེ་ཚོ་སྒོམ་སྤང་ཟེར་དགོས་རེད་བ། ད་འདི་མཐོང་སྤང་གི་མཚན་ཉིད་ག་རེ་ཟེར་ན། དེ་ནས་མཐོང་ལམ་གྱི་སྤང་བྱ་ཀུན་ཏུ་བརྟགས་པ་སྟེ། དེ་ནས་ཚེ་འདིར་གསར་དུ་བྱུང་། ཚེ་འདིར་གྲུབ་མཐའ་ངན་པ་ལ་ཐོས་བསམ་བྱས་ནས་གསར་དུ་བྱུང་བའི་སྐྱོན་དང་། སྐྱེ་བ་ཐོག་མ་མེད་ནས་ལྷན་སྐྱེས་སུ་ཡོད་པའི་སྐྱོན་གཉིས་ཀྱིས་རབ་ཏུ་མ་ཞི་བར་བྱས་པ། ང་རང་ཚོ་སེམས་དེ་མ་སྐྱིད་པ་བཟང་ང་བཟོ་མཁན་གྱི་ཨ་ནི་སྐྱོན་དེ་ལ་ཟེར་གྱི་རེད་ཟེར་བ་རེད། ད་འདི་ངག་དོན་གང་ཀུན་ཏུ་བརྟགས་པས་རབ་ཏུ་མ་ཞི་བར་བྱས་པ་སྟེ་ངག་དོན་བསྡུས་ན། དེ་ནི་གནས་ལུགས་མངོན་སུམ་དུ་དང་པོར་མཐོང་ཙམ་གྱིས་སྤང་ཡག་གི་སྐྱོན་དེ་ལ་མཐོང་སྤང་ཟེར་གྱི་རེད་ཟེར་བ་རེད། ད་འདི་གོ་བདེ་ཤོས་རེད། ཨ་ནི་ངག་དོན་བྱས་ནས་ཀུན་ཏུ་བརྟགས་པས་རབ་ཏུ་མ་ཞི་བར་བྱས་པ་སྟེ། སྟོང་ཉིད་མངོན་སུམ་དུ་དང་པོར་མཐོང་ཙམ་གྱིས་དེ་ནི་སྤང་ཡག་གི་སྐྱོན་དེ་ཚོ་ལ་དེ་ནི་མཐོང་སྤང་ཟེར་གྱི་རེད། དེ་བྱས་པ་རེད་ཟེར། མཐོང་སྤང་། ད་ཉོན་མོངས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། དེ་ནི་ང་རང་ཚོའི་སེམས་དེ་མ་སྐྱིད་པ་བཟང་ང་ཟང་ངེ་བཟོ་མཁན་གྱི་སེམས་བྱུང་ཅིག་ལ་ཉོན་མོངས་ཟེར་གྱི་རེད། ཨ་ནི་མཐོང་སྤང་ཟེར་ན་ག་འདྲ་ཅིག་ལ་ཟེར་ན། སྟོང་ཉིད་མངོན་སུམ་དུ་མཐོང་ཙམ་གྱིས་ཟེར་ན་ཡང་ན་མཐོང་མ་ཐག་ཏུ། སྟོང་ཉིད་མངོན་སུམ་དུ་མཐོང་མ་ཐག་ཏུ་མེད་པར་ཆགས་འགྲོ་མཁན་གྱི་ཨ་ནི་སེམས་བྱུང་དེ་ཚོ་ལ་དེ་ནི་དེ་ཟེར་གྱི་རེད་ཟེར། མཐོང་སྤང་། མཐོང་སྤང་ཟེར་གྱི་རེད། ད་གཉིས་པ་སྤང་བྱའི་རབ་ཏུ་དབྱེ། སྤང་བྱའི་དབྱེ་བ་ལ། རྩ་བའི་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པ་གཉིས་ལས་ཟེར་ན། རྩ་བའི་ཉོན་མོངས་པ་དྲུག་ཡོད་རེད། ཉེ་བའི་ཉོན་མོངས་པ་20ཐམ་པ་ཡོད་རེད། ད་རྩ་བ་དང་ཉེ་བ་ཟེར་དེ་ཁོ་ཉོན་མོངས་ཀྱི་དེ་ནི་ཉོན་མོངས་ཀྱི་གཙོ་བོ་འདྲ་བོ་ཡིན་དུས་གང་ལ་རྩ་བ་བཏགས་བཞག་རེད། ཨ་ནི་ཉེ་བ་ཟེར་དུས་ཉེ་བའི་ཉོན་མོངས་པ་དེའི་གི་དེ་དང་ཆ་འདྲ་བ་དེའི་འཁོར་གཡོག་འདྲ་བོ་ཡིན་དུས་གང་ལ་ཉེ་བའི་ཉོན་མོངས་པ་བཏགས་བཞག་རེད། ཨ་ནི་རྩ་བའི་ཉོན་མོངས་དང་ཉེ་བའི་ཉོན་མོངས་པ་གཉིས་ལས། དང་པོ་རྩ་བའི་ཉོན་མོངས། དང་པོ་རྩ་བའི་ཉོན་མོངས་པ་དྲུག་དེ་སྤངས་བཞག་པ་ཡིན་ན། གཉིས་པ་ཉེ་བའི་ཉོན་མོངས་པ་20ཐམ་པ་དེ་ཤུགས་ལ་སྤོང་བའི་ཕྱིར་ན། ཨ་ནི་སྐབས་འདིར་དང་པོ་རྩ་བའི་ཉོན་མོངས་པ་བཤད་ཀྱི་ཡིན་ཟེར་བ་རེད། ག་རེ་ཟེར་ན། དེ་བྱས་ཙང་འདིའི་སྐབས་སུ་ཉེ་བའི་ཉོན་མོངས་པ་དེ་བཤད་མི་འདུག་རྒྱུ་མཚན་ད་ག་རང་རེད། ག་རེ། རྩ་ཉོན་དེ་ཚོ་གཙོ་བོ་རེད། ཉེ་ཉོན་དེ་ཚོ་ཁོའི་གཡོག་འདྲ་བོ་རེད། བྱས་ཙང་གཡོག་འདྲ་བོ་རེད། བྱེ་བྲག་འདྲ་བོ་རེད། རྩ་ཉོན་སྤངས་ན་ཉེ་ཉོན་ཞོར་ལ་སྤང་འགྲོ་གི་ཡོད་པ་ཡིན་དུས། ཨ་ནི་རྩ་ཉོན་དེ་གལ་ཆེ་དེ་བཤད་ཀྱི་ཡིན་ཟེར་བ་རེད། དེ་ལ་དྲུག་དེ་ལ་དྲུག་སྟེ་ཟེར་དུས་འདི་རེད། དེ་ནས་བྱས་ཙང་རྩ་ཉོན་དེ་ལ་དྲུག་ཡོད་པ་ཡིན་ཏེ་ཟེར། དབྱེ་ན། འདོད་ཆགས་ཟེར་དུས། འཁོར་བའི་ལུས་དང་ལོངས་སྤྱོད་ལ་ཆགས་པའི་སེམས་བྱུང་ལ་ཟེར་གྱི་རེད། འདོད་ཆགས་ཟེར། འཁོར་བའི་ལུས་དང་ལོངས་སྤྱོད་ལ་ཆགས་པའི་ཞེན་ཆགས་སེམས་བྱུང་དེ་ལ། དེ་ནས་འདོད་ཆགས་བྱས། ཁོང་ཁྲོ་ཟེར་ན། གནོད་པ་བྱེད་མཁན་དགྲ་ལ། གནོད་པ་བྱེད་འདོད་ཀྱི་སེམས་བྱུང་དེ་ལ་ཟེར་གྱི་རེད། ཁོང་ཁྲོ་ཟེར་ན། གནོད་བྱེད་དགྲ་ལྟ་བུ་ལ། གནོད་པ་བྱེད་མཁན་དགྲ་ལྟ་བུ་ལ། གནོད་པ་བྱེད་འདོད་ཀྱི་སེམས་བྱུང་དེ་ལ་ཁོང་ཁྲོ་ཟེར་གྱི་རེད། ང་རྒྱལ་ཟེར་ན། དམིགས་ཡུལ་ཡོན་ཏན་ལ་སོགས་པ་ལ་བསམ་བློ་བཏང་ནས། ཁོ་ལས་ང་ཡག་ཡོད་སྙམ་པའི་བསམ་བློ་དེ་ལ་ང་རྒྱལ་ཟེར་གྱི་རེད། མ་རིག་པ་ཟེར་ན། བདེན་པ་བཞིའི་གནས་ལུགས་ཧ་མི་གོ་བར་བཟོ་མཁན་དེ་ལ། དེ་ནི་ཧ་མི་གོ་བར་བཟོ་མཁན་གྱི་སེམས་བྱུང་དེ་ལ་ཟེར་གྱི་རེད། མ་རིག་པ་ཟེར་ན། བདེན་པ་བཞི་གི་གནས་ལུགས་ལ་རྨོངས་འཇུག་མཁན། བདེན་པ་བཞིའི་གནས་ལུགས་མ་ཤེས་པར་བཟོ་མཁན་གྱི་སེམས་བྱུང་དེ་ལ་མ་རིག་པ་ཟེར་གྱི་རེད། ད་མ་རིག་པ་ཟེར་ན་བདེན་པ་བཞི་གི་གནས་ལུགས་དེ་ཧ་མི་གོ་བར་བྱེད་མཁན་གྱི་སེམས་བྱུང་དེ་ལ་མ་རིག་པ་ཟེར། ད་ཐེ་ཚོམ་ཟེར་ན་བདེན་པ་བཞི་གི་གནས་ཚུལ་དེ་ད་དུང་ཐག་མ་ཆོད་པའི་སེམས་བྱུང་། བདེན་པ་བཞིའི་གནས་ཚུལ་ལ་ཐག་མ་ཆོད་པའི་སེམས་བྱུང་ཟེར་བ་རེད། ཐེ་ཚོམ་བྱེད། ལྟ་བ་ཟེར་ན་དེ་ནི་ཤེས་རབ་ཕྱིན་ཅི་ལོག་དེ་ལ་ཟེར་གི། དེ་དྲུག་ཡོད་ཟེར་བ་རེད། དེ་ལ་རྩ་ཉོན་དྲུག་ཟེར་གི་རེད། ད་འདི་རྩ་བར་བཞག་དེ་འོག་ལ་འདི་སྐོར་མང་པོ་ཞིག་ཡོང་གི་རེད། དེ་འདི་དྲུག་བཞག་པ་རེད། དེ་ད་འདི་བགོ་བཤའ་མང་པོ་རྒྱག་གི་རེད། ཁམས་གསུམ་ལ་བགོ་བཤའ་རྒྱབ་འགྲོ་གི་འདུག་ད་ཁམས་གསུམ་ལ་བགོ་བཤའ་མང་པོ་རྒྱབ་འགྲོ་གི་རེད། དེ་འདི་གར་འཁོད་ཡ་འདྲ་པོ་རེད། རྩ་ཉོན་དྲུག་བྱས། ད་དེ་ན་ནི་རྩ་ཉོན་དྲུག་ཡོད་པའི་ནང་ནས་ལྟ་བ་དེ་ལ་ནང་གསེས་ལྔ་ཡོད་རེད་ཟེར། དྲུག་པ་ལྟ་བ་དེ་ནང་གསེས་ལྔ། འཇིག་ཚོགས་ལ་ལྟ་བ། འཇིག་ཚོགས་ལ་ལྟ་བ་ཟེར་ན་རང་གི་ཕུང་པོ་ལྔ་ལ་དམིགས་ནས་ང་དང་ངའི་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་ཟེར་གི་རེད། འཇིག་ཚོགས་ལ་ལྟ་བ་ཟེར་ན། འཇིག་ཚོགས་ཟེར་ན་རང་གི་ཕུང་པོ་དེ་རེད། རང་གི་ཕུང་པོ་ལྔ་རེད། རང་གི་ཕུང་པོ་ལྔ་དེ་ལ་བརྟེན་ནས་ང་ཡིན་བསམ་པ་དེ་ངའི་ཡིན་སྙམ་དུ་བསམ་པའི་སེམས་བྱུང་དེ་ལ་འཇིག་ཚོགས་ལ་ལྟ་བ་ཟེར་གི་རེད། མཐར་འཛིན་པའི་ལྟ་བ་ཟེར་ན། ང་རང་ཚོ་གི་རང་རྒྱུད་ཀྱི་ཕུང་པོ་དེ་རྟག་པ་ཡིན་ཆད་པ་ཡིན་སྙམ་དུ། རྟག་པ་ཡིན་ཆད་པ་ཡིན་སྙམ་དུ་བསམ་ན། དེ་འདྲའི་དེ་མཐར་འཛིན་པའི་ལྟ་བ་རེད། ལྟ་བ་མཆོག་འཛིན་པ་ཟེར་ན་ལྟ་བ་མཆོག་འཛིན་ཟེར་ཏེ། དེ་ནི་འཇིག་ལྟ་དང་མཐར་ལྟ་གཉིས་པོ་དེ་དང་པོ་འཇིག་ཚོགས་ལ་ལྟ་བ་ཟེར་མིང་བསྡུས་ན་འཇིག་ལྟ་རེད། མཐར་འཛིན་པའི་ལྟ་བ་དེ་བསྡུས་ན་མཐར་ལྟ་རེད། དེ་འདྲའི་འཇིག་ལྟ་དང་མཐར་ལྟ་གཉིས་པོ་དེ་ལྟ་བ་ཐམས་ཅད་ཀྱི་ནང་ནས་ཡག་ཤོས་ཡིན་དུ་བསམ་ན་དེ་ནི་ལྟ་བ་མཆོག་འཛིན་རེད་ཟེར་གི་རེད། དེ་ནས་ཚུལ་ཁྲིམས་དང་ད་གསུམ་ཕྱིན་པ་རེད། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར། ཚུལ་ཁྲིམས་མཆོག་འཛིན་བརྟུལ་ཞུགས་མཆོག་འཛིན་ཟེར་བ་རེད། དཔེར་ན་འདིར་བ་འདི་སྟེ། དཔེར་ན་དེ་ག་སོགས་རེད། སྡིག་པ་དག་པ་ལ་ཡང་ཕན་མི་ཐོགས། ཐར་པ་ཐོབ་པ་ལ་ཡང་ཕན་མི་ཐོགས་བཞིན་དུ། དེ་ནས་ཆུ་མོ་གངྒཱ་ལ་གཟུགས་པོ་བཀྲུས་ན་ཨ་ནི་སྡིག་པ་དག་གི་རེད་སྙམ་པ་ལྟ་བུའི་ཚུལ་ཁྲིམས་དེ། མཆོག་འཛིན་ཚུལ་ཁྲིམས་ཀུན་གྱི་ནང་ནས་མཆོག་ཡིན་སྙམ་དུ་བསམ་པའི་སེམས་བྱུང་དང་ཟེར་བ། བརྟུལ་ཞུགས་ཟེར་ན་དེ་བརྟུལ་ཞུགས་མཆོག་འཛིན་དང་བརྟུལ་ཞུགས་ཟེར་ན་དེ་རེད། འདྲ་བོ་འདྲ་བོ་བྱེད་པའི་བྱེད་སྟངས་འདྲ་བོ་འདྲ་བོ་བྱེད་པའི་དོན་དག་རེད། བ་ལང་གི་བརྟུལ་ཞུགས་ཟེར་ན་བ་ལང་གི་བྱེད་སྟངས་ནང་བཞིན་བྱེད་པར་ཟ་སྟངས་འཐུང་སྟངས་ལ། ཁྱིའི་བརྟུལ་ཞུགས་ཟེར་ན་ཁྱིའི་བྱེད་སྟངས་བསྡད་སྟངས་ནང་བཞིན་བྱེད་པ་རེད། ད་བརྟུལ་ཞུགས་ཟེར་ན་དཔེར་ན་བ་ལང་གི་བརྟུལ་ཞུགས་འདྲ་བོ་བྱས་ནས་ཉམས་ལེན་བྱས་ཡོད་རེད་མུ་སྟེགས་པ་ལ། ཨ་ནི་ཁྱིའི་བརྟུལ་ཞུགས་ཟེར་ན་ཁྱིའི་བྱེད་སྟངས་འདྲ་བོ་བྱས་ནས་ཉམས་ལེན་བྱས་ཡོད་རེད། འདི་འདྲ་དེ་ནི་ཉམས་ལེན་བྱེད་སྟངས་ཐམས་ཅད་ནང་མཆོག་ཡིན་ཡག་ཤོས་ཡིན་སྙམ་དུ་བསམ་མཁན་གྱི་སེམས་བྱུང་དེ་ལ་ཨ་ནི་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་ཟེར་གྱི་རེད་ཟེར་བ་རེད། ལོག་པར་ལྟ་བ་ཟེར་ན་ལས་རྒྱུ་འབྲས་སྐྱེ་བ་སྔ་ཕྱི། དེ་ནས་སྐྱབས་དཀོན་མཆོག་ལ་གསུམ་ལ་སོགས་པ་ཚང་མ་ལ་སོགས་པ་མེད་པར་བསམ་མཁན་གྱི་སེམས་བྱུང་དེ་ལ་ལོག་པར་ལྟ་བ་ཟེར་གྱི་རེད་ཟེར་བ་རེད། ད་དེ་འདྲ་དེ་དེ་ནས་རྩ་ཉོན་དྲུག་རེད། ད་རྩ་ཉོན་དྲུག་གི་ནང་གསེས་དང་བཅས་པ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི།